ཨ་ནི་ལྗིད་ཁོག་དེ་མི་རེ་གི་ལྗིད་ཁོག་རེ་རེ་ལ་འོ་ལེ། སྨྱུག་མ་ཁྲི་2་ཡོང་རིན་འདུག་བ། ད་དུང་མུ་མཐུད་ནས་སྨྱུག་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། ཨ་ནི་མི་གྲངས་1000་ལ་ཡར་སླེབས་འགྲོ་ད། འོ་ལེ། ཡ་ཁོང་དེ་སྒང་ལ་ཡ་དེ་ཡིན། འོ་ཡ། ཁྱེད་ང་བཀའ་མོལ་མ་འདྲི། བཀའ་མོལ་མ་འདྲི། དེ་ནས་རྩེད་མོ་ཁོང་གི་འདྲི་ཤེས། རྩེད་མོ་ཅི་འདྲི་གི་རེད། རྩེད་མོ་ལ་གི་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ལྗིད་ཁོག་རེ་སླེབས་ཤོག་མི་རེ་ལྗིད་ཁོག་རེ། དེ་དགོང་ཐད་གཏོང་ཚ་མོ་ཆགས་ཚར་ད་ལེ། འོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། འོ་ལེ། ཁོང་ལ་གཤིས་ཀ་ཡག་པོ་འདུག་ཚང་མ་གི། བཀའ་དྲིན་ཆེ། འོ་ཡ། ཡ་ཨ་ནི་ཁོང་ལ་དྲི་བ་འདྲི་དགོས་རེད་བ་ད། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ལྗིད་ཁོག་རེ་རེ་སླེབས་རོགས་གྱིས། མི་རེ་རེ་གི་ལྗིད་ཁོག་རེ་རེ་ཡིན་ད། དེ་ཁོང་ལ་དྲི་བ་དཀའ་པོ་ཅིག་འདྲི། དང་པོ་ཨང་ཀི་100་ཡོད་རེད་བ། 100་ཡི་ནང་ནས་དྲུག་ད་ཡོད་རེད། དྲུག། དྲུག་འོ། རྩིས་དྲུག་ཡག་པོ་ཡོད་རེད་བ། ཁོ་རེད། དྲུག། འོ་ལེ་དྲུག་ད་ཡོད། 100་ནང་ན་དྲུག་གཅིག་ཡོད་རེད། དྲུག་གཅིག་ཡོད་རེད། ཡོད་ཚད་ཀྱི་མ་རེད། ད་ཡོད་རེད། དྲུག། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཡི་གེ་གཅིག་རྒྱབ་དང་། དྲུག་ད་ཡོད་ན་ཨང་ཀི་རྒྱབ་ཤོག་ད་ད་ད་ཨ། དྲུག་17། 17། 17་ཨེ་རེད། ཁོང་གིས་གསུངས་འདུག་ 100་ནང་ན་དྲུག་གཅིག་མིན་མེད་ད། གཅིག་མིན་མེད། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག། 26་རེད་བ། 36། 46། དྲུག་ད་ཡོད་རེད་ཟེར། ཁོང་གི་དྲུག་17་རེད་བ། ཁོང་རྩིས་དྲུག་སྤྱིར་བཏང་ཡག་པོ་ཡོད་ས་ད་ལན་འདི་འདྲ་བྱས་ལག་པ་བཅད་ནས་རྩིས་དྲུག་རྒྱག་ཁྱེད་ཅིག་སོང་ད་ཡ། དྲུག་གཅིག། དྲུག་གཅིག་ཡོད་རེད། གཅིག་ཡོད་རེད་ཟེར། ལ་ལ་གཉིས་ཡོད་རེད་ཟེར། 11་རེད། 11། མང་ཕལ་ཆེར་གི་ད་ཐད་གཏོང་ནང་ལ་ཡ་མུ་མཐུད་ནས་ད་དུང་ཁྱེད་རྣམ་པ་ཚོས་ཅིག་ལབ་ད། དྲུག་ད་ཡོད་རེད་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། ཡི་གེ་ཟེར་མིན་ཨང་ཀི་ཅིག་རྒྱབ་ད། ཏག་ཏག་འགྲིག་འདུག་བ། ཁོང་གིས་ད་རེད། 19། འོ་ཡ། ཐད་གཏོང་ནང་མང་པོ་ཅིག་འགྲིག་མི་འདུག་བ། ད་ཟེར། 19། 19་རེད་ཟེར། འོ་ཡ། དེ་ནི་ཁོང་ད་དུང་མུ་མཐུད་ནས་ཅིག་འདྲི། རྩིས་དྲུག་ཁོང་རྩིས་དྲུག་ཡག་པོ་ད་ལེ། ད་ང་ཚོ་གི་ཡང་གཞན་པ་གོང་ནས་ཅིག་འདྲི་རོ། ག་འདྲ་འདྲི་གི་འདུག་ཟེར་ན། གཅིག་ཡོད་ནི་རེད། གཅིག་རེད་ད་གཅིག་རེད། 19་ཟེར། ག་འདྲ་དེབ་ཉོ་དུས་གཉིས་དགོས་པ་རེད། དེབ་གཅིག་ཉོ་དུས་གཉིས་དགོས་རེད་བ། དེབ་གཉིས་ཉོ་དགོས་རེད། དེབ་ཟེར་ན། དེབ་ཟེར་ན་དཔེ་དེབ་ཡོད་རེད་བ། དཔེ་དེབ། འོ་ལེ། དེབ་གཅིག་ཡོད་རེད་ད། དེབ་གཅིག་ཡོད་རེད། དེ་དེབ་དེ་གཅིག་ཉོ་དུས་གཉིས། དེབ་གཅིག་ཉོ་དུས་དེབ་གཉིས་ཡིན་གཅིག་མིན་གཅིག་ཉོ་དགོས་རེད། སྐད་གོ་བ་ད། མི་གོ། ཆི་ཟེར། མི་གོ་ཨེ། དེབ་ཟིག་ཉོ་དགོས་དུས་དེབ་གཉིས་ཉོ་དགོས་འདྲ་ཟེར། དཔེ་དེབ། དེ་དེབ་གཉིས་ཀ་ཆི་ཟིག་རེད་ཟེར། དེབ། སྟོད་ཆ་མ་རེད། སྟོད་ཆ་དང་སྨད་ཆ། སྟོད་ཆ་སྨད་ཆ་ཨེ། ཁྱེད་གཉིས་ལྟ་བ་གཅིག་རེད་འདུག་བ་རེད་བ། ཨོ་རེད་ཤག་ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁོང་རྣམ་པ་ཚོར། ཡ་དེ་ཡ་རེད་མི་འདུག་ད་དེ་ད་ཁོང་རྣམ་པ་ཚོ་ག་གསུང་མི་ད་ཁོང་གི་གསུང་ད། ཡ་ད་དྲི་བ་གཞན་པ་ཅིག་འདྲི་རེད། དྲི་བ་གཞན་པ། ཐ་སྙད་སྐོར་འདྲི་ན་ཆོག་ད། ཆོས་ཀྱི་རྣམ་གྲངས་སྐོར་འདྲི། ཐ་སྙད། ཐ་སྙད་རེད། ཡ་ཁོང་རྣམ་གཉིས་ཀྱིས་ཐ་སྙད་བྲིས་ཤོག་གསུངས་ད་ལེ། ད་ཐ་སྙད་ཅིག་འབྲི་ཤེས་ཅིག་ད། ཨོ་ཡ། ཁོང་ཡིན་ཡ་དང་པོ་ཐའི་ཆུ་ཟེར་ནི་མི་དགོས། ཁོང་གིས་གསུངས། ག་རེ་ཟེར། མངགས་གཏོང་། ཨོ་ཁོང་གིས་ཡག་པོ་ཤེས་ད། དེ་རེད་བ། མངགས་གཏོང་ཁང་ཟེར་ད་ལྟ་རེད། རྒྱུག་པ་ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ཡ། ཨ་ནི་红灯ཟེར་ན། གློག་དམར། 加油站。 སྣུམ་འདོན་ས་ཚིགས་ཟེར་ནི་རེད། སྣུམ། 收费站ཟེར་ན། རིན་གོང་། གླ་ལེན། ཡ་ཁོང་གཉིས་འགྲན་བསྡུར་ཅིག་བཟོ་དགོས་འདུག་ད། དེ་མ་རེད། ཁྱེད་གཉིས་དེ་འགྲན་བསྡུར་ཅིག་བཟོས་ན་ཆོག་ས་ཨ་རེད། ཐ་སྙད་མང་པོ་འདུག་བ། ཐ་སྙད་དཔེར་ན་ད་ང་ཚོས་དེ་སྲོག་ཆགས་སྐོར་ཟེར་ཡ་འདྲ། དེ་དང་པོ་སྲོག་ཆགས་སྐོར་ནས་ཡིན་ཡ། ཨ་ནི་ཁྱིམ་ཆས་སྐོར་ཟེར་ཡ་འདྲ། དེ་མིང་འབོད་ད་དགོས་རེད་བ། ཡ། སྲོག་ཆགས་ཟེར་ན་ཧ་གོ་རེད་བ། སྲོག་ཆགས་རེད་བ། སྲོག་ཆགས་སྐོར་ནས་མིང་ག་རེ་འབོད་ན་ཆོག་རེད། དྲེད་མོང་ཟེར་ཡ་འདྲ། སྤྱང་ཀི་ཟེར་ཡ་འདྲ། དེ་ཚོ་འབོད་ཆོག་རེད་བ། ཡ་གཅིག་གཉིས་གསུམ་ཁོང་ཡིན། ཁྱེད་གཅིག་ལབ། ཁོང་གཅིག་ལབ། ཁོང་གཅིག་ལབ། དེ་འདྲ་བཟོ། རི་བོང་། རི་བོང་ཨེ། ཡ་ཁོང་། ངས་རི་བོང་འཛིན། ཨོ་ར། ཨོ་ཡ། ཡ། དེ་ནས་ཁོང་གཉིས་ལ་འདི་ནས་དྲི་བ་ཁ་ཤས་ཅིག་འདྲི། དེ་ནས་དེ་ཙམ་བྱེད་རོགས། ཁོང་གཉིས་ལ། ཁོང་རྣམ་གཉིས་ལ། ཨོ་ཡ། ཨ་ནི་ཁོང་རྣམ་གཉིས་མཇུག་མཐར་གླུ་རེ་ལེན། དེ་ནི། གླུ་ལེན་མི་ཤེས། སྐད་འགག་སོང་། སྐད་འགག་དེ། ཡ་གླུ་ལེན་ས་ཐུར་སྐད་འགག་དེ་ཟེར། ཡ་ཁྱེད་རྣམ་པ་ཚང་མ་ཐད་གཏོང་དུ་བརྒྱུད་སྐུར་རེ་རེ་ལས་རོགས་གྱིས། མི་རེ་བརྒྱུད་སྐུར་རེ་རེ། ཉི་མ་ཁྲི་10་ལ་འགྲོ་རིན་འདུག་ཚང་མ་ཁྲི་10་ལ་ཡ་ཅིག་འགྲོ་རོགས། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ། ཨ་ནི། ཁོང་རྣམ་གཉིས་ལ་དེ་ག་རེ་ཟེར་དགོས། དོ་བདག་ཤེས། དོ་ཚིགས། དོ་བདག་ཅི་མི་ཟིན་མི་ཤེས། མི་ཤེས། ཅི་མི་ཟིན་གི་མི་ཤེས། ཡ་བདེན་པ་ལ་ག་རེ་ཟེར་གི་རེད། རྫུན་པ། རྫུན་མ། རྫུན་མ་རེད་བ། ཡ་འཆི་བ་ལ། གསོན་པོ། ཡ་ཨ་ནི་འཕེན་པ་ལ། འཕེན་པ། འཕེན་ལ། ཆི་ཟེར། འཕེན་པ། འཕེན་ཟེར་ན། འཕེན་ཟེར་ན་ཕན་ཐོགས་དོ་ཡ། གནོད་པ། གནོད་རེད་བ། ཡ་ད་ཡག་པོ་ཤེས་ད་ཡ། ཨ་ནི་ཁོང་སྐད་འགག་ད་ལེ། སྐད་འགག་ད། ཧོ་ཡ་སྐད་འགག་ད་ཟེར། དེ་ནས་ང་ཚོ་འདི་ནས་ཅིག་འགྲོ་ཨ། ཨོ་ལེ། བཀའ་དྲིན་ཆེ་ཨ། ཁོང་རྣམ་གཉིས་བཅར་འདྲི་དང་ལེན་བྱས་པར། འདི་ཡིན་ན་ང་རང་གི་གཟི་བརྗིད་ཅིག་རེད། དེ་ནས་ཡ། སྐུ་ཚེ་རིང་ཨ། ཨོ་ཡ་སྐུ་ཚེ་རིང་། ཁོང་རྣམ་གཉིས་ཁ་པར་དེ་འདི་ནས་ཕ། ཨོ་ཡ་ཚེ་རིང་ཨ། ཨོ་ཡ། ཡ་ད་འདི་ནས་མར་ཅིག་འགྲོ་རེད། མི་རེ་རེ་བརྒྱུད་སྐུར་རེ་སླེབས་དང་། དང་པོ་ང་ཚོ་1000་ནས་མར་འགྲོ་འགྲོ་འདུག་ཨ། ཡང་ཐད་གཏོང་ཟིན་ནས་དོ་དགོང་ཡང་ཆར་པ་ཏོག་ཙམ་བབས་ཏེ་ད་དེ་གི་ཡང་ང་ཚོ་འཚུབ་པོ་འདྲ་ཆགས་སོང་། དེ་ཡིན་དུས་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་བརྒྱུད་སྐུར་རེ་རེ། ཉི་མ་ད་ཁྲི་10་ཡོང་རིན་འདུག་བ། ཚང་མ་གི་ཉི་མ་མུ་མཐུད་ནས་འདི་འདྲའི་ཅིག་ཅིག་སླེབས་དང་། ཉི་མ་དེ་ཏོག་ཙི་ཏོག་ཙི་ཤུགས་ཀྱིས་རྒྱག་རོགས་གྱིས་ཚང་མ་ལོ། ཨོ་ལེ། ཨ་རེ། ཡ་བཀྲ་ཤིས་བདེ་ལེགས། ཁྱེད་དེ་གླུ་ཡག་པོ་ལེན་ཤེས་རེད་ཟེར་འདི་ན་ཅིག་ད་དེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་གླུ་ཡང་ལེན་མོ་རེད། དེ་ནས་ང་ནོ་ལེ་ཨ་འདྲ་དཔེ་ཐག་བཟོ་ཡི་གེ་བཙུགས་མོ་རེད། དེ་ནས་ང་དེ་ཡག་སྟེ་འཐེ་རུ་སོང་། ཧོ། ང་ཚོ་ཁྱོད་གླུ་ལེན་ཤེས། ལེན་ལེན་ལེན། ལེན་ཤེས་རེད་བ། ཨོ་ཡ། ཡ། དེ་ནས་ང་ཉག་རོང་གི་རེད། ཉག་གླུ་ལེན་ལེན་རེད་གོ། ཡ། ཉག་རོང་གི་རེད། ཡ་འདི་ན་ཡ་རྒྱ་རོ། ཨོ་ཡ། ཡ་ཨ་ནི་ཐད་གཏོང་དུ་བརྒྱུད་སྐུར་རེ་རེ་སླེབས་ཤོག་ཚང་མ་གི་བརྒྱུད་སྐུར་རེ་རེ། ཡ། ཐད་གཏོང་ནང་མར་འཐེན་འགྲོ་གི་འདུག་མི་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། ཕྱི་ལོགས་ནས་སྲིད་འཛིན་གནང་དེ་གཉིས་ཚང་མ་དེ་གི་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས་གྱིས་དང་ཚང་མ་ལ། ཨོ་ལེ། ཨ་ནི་བརྒྱུད་སྐུར་སླེབས་མི་ཉན་འདུག་ན་འདི་འདྲ་ཅིག་ས་གོ་རྡོ་གོ་ཅིག་མཛད་རོགས་གྱིས། ཚང་མ་འདི་འདྲ་ཅིག་ཨོ་ལེ། འདི་འདྲ་ཅིག་བརྒྱུད་སྐུར་ཅིག་སླེབས་དང་ལས་སླ་པོ་རེད་བ། ཡ། ཆེས། ཁོང་གཉིས་རྫུན་འགྲོ་ཅིག་བཟོ་དང་། ཁོང་གླུ་ཡག་པོ་ལེན་ཤེས་རེད་ཟེར། ངོ་མ་གླུ་ལེན་དགོས་ན་འབྲོག་གླུ་ལེན་དགོས་ན་རྙིང་པ་དེ་འདྲ་གླུ་མ་རྙིང་པ་རེད་ཟེར། སྐད་གྲགས་ཧ་ལས་པ་ཆེན་པོ་ཅིག་དེ་འདྲ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དང་པོ་བརྒྱུད་སྐུར་རེ་རེ་སླེབས་ཤོག་མི་རེ་བརྒྱུད་སྐུར་རེ་སླེབས་ཚར་དེ་ནི་ང་ཚོ་ལམ་སང་ཡང་འགོ་བརྩམས། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་དང་པོ་ཐད་གཏོང་དེ་ཡར་མར་ས་གོ་རྡོ་གོ་ཅིག་མཛད་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། 1000 ཁ་ནས་ཡར་ཅིག་འགྲོ་རེད། 1000 ཁ་ནས་ཡར། ད་ལྟ་ང་ཚོའི་མི་གྲངས་དེ་1000 ཁ་ལག་ཅིག་འདུག་བ། 2000 འགྲོ་རིན་འདུག་བ། 2000 ལ་ཡར་ཅིག་འགྲོ། བརྒྱུད་སྐུར་རེ་རེ་སླེབས་རོགས། ཁྱེད་དང་པོ་གླུ་འབྲོག་གླུ་ག་འདྲ་ལེན་ཡིན་མིན་ལ། ང་འབྲོག་གླུ་ལེན་ཤེས་ལ་མ་རེད། དེ་ནས་ཉག་གླུ། ཉག་རོང་གི་ཉག་གླུ། ཁྱོད་རེད། ཉག་གླུ་རེད། ཉག་གླུ་རེད་བ། རོ་རོ་གི་ས་ཤུལ་གི་དག་གླུ་ཟིག་ལེན་རེད་མི་ཚེ། དེ་ནས་ང་འབྲོག་གླུ། ཨོ་ཡ། གཅིག་གཉིས་གསུམ། ཡ་ཐ་མ་ཐལ་མོ་སྦྱར་རོགས་བྱེད། འདི་འདྲ་བྱེད། ཨོ་ལེ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ་ཡ། ཨོ་ཡ། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་སྐད་སྙན་པོ་དཔེ་སྙན་པོ་འདུག་ཟེར། ཨོ་ཡ་འདི་ཡིན་ན་ལ་དྭགས་རེད་འདུག་ལ། དེ་ནས། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁོང་ཆར་པ་ཏོག་ཙམ་བབས་འདུག་དཀའ་ལས་ཁག་སོང་ཨ། འདི་ཁྱེད་ཁ་པར་རེད་ཤག་ཨོ་ཡ་སྐུ་ཚེ་རིང་ཨ། འདི་ཡིན་ན་ང་རང་གི་བཟོས་རྒྱུ་ཇ་ཅིག་ཡིན། ཡ་ཡ་ཡ། ཨོ་ཡ་སྐུ་ཚེ་རིང་ཨ། ད་འདི་ནས་ཡར་ཅིག་འགྲོ། ཡ་ཁོང་གླུ་བ་སྐད་གྲགས་ཅན་རེད་དེ། ཡོད་མ་རེད། དངོས་གནས་རེད། ཁོང་ཤེས་ཉེན་འདུག་ཨ། དེ་རེད། དངོས་གནས་རེད། མ་རེད་མ་རེད། ཁོང་ལ་ངས་ཉན་མྱོང་ཡོད་ད་དངོས་གནས། ཁོང་ལ་གླུ་སྐད་གྲགས་ཆེ་ཤོས་ག་རེ་ཟེར་རོ། ཁྱོད་སྐད་གྲགས་ཆེ་ང་ཁྱོད་གཞན་མི་རེད་གོ། ག་ལ་ག་ལ། ཡ་ང་ཚོ་འདི་ནས་ཕར་འགྲོ་རེད། འདི་ནས་ཕར་འགྲོ། ཁྱེད་རྣམ་པ་ཚོས་ཡིན་གཅིག་མིན་གཅིག་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་འདི་ཁོང་ད་ཡང་ཨ་ཡོད། ཨོ་ཁོང་ཁོམ་པ་ཡོད་རེད་བ། ཡོད་ཡོད། ཡ་ཡ། ཡ་ད་ཁོང་ད་ཡང་ད་ན་ཡ་ཅི། ད་ཁྱོད་ད་ཡང་དེ་ཡ་གང་ཅི་ཡ་རོ་ཅི། ཨོ་ཡ། ང་ཚོ་འདི་ནས་ཕར་འགྲོ་རེད། ཡ་ཁོང་ངོ་ཤེས་མཁན་ཚང་མ་གིས་གྲོགས་གྲོགས་ཅིག་རྒྱབ་ད། ག་ཚོད་འདུག་ཅིག་ད། ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་བརྒྱུད་སྐུར་རེ་རེ། ངོ་ཤེས་མཁན་མང་པོ་འདུག་ལ། མང་ཕལ་ཆེར་དེ་གི་ངོ་ཤེས་གི་འདུག་ཁོང་དངོས་གནས་དྲང་གནས་སྐད་གྲགས་ཡོད་རེད་ད། ཡ་ད་ང་ཚོ་འདི་ནས་ཕར་འགྲོ་རེད། འདི་ནས་ཕར་བརྒྱུད་དུ་ན་ཕར་འགྲོ་རེད་ག་ཀན་ལྷོ་ནས་རེད་ཟེར་རོ་བ་ལ། ཁྱེད་ཕ་ཡུལ་ཀན་ལྷོ་རེད་བ། རེད། ཀན་ལྷོ་ནས་རེད། ཨོ་ལགས་སོ། ཐད་གཏོང་ནང་མང་པོ་ཤེས་གི་འདུག་ངོ་། གཙོས་ཁ་རྒྱ་ཟེར་རེད། ཨོ་ལགས་སོ་ལགས་སོ། ང་ཚོ་ད་ལྟ་འདི་ང་ཚོ་བླ་བྲང་དགོན་པ་རེད། ཨོ། བླ་བྲང་དགོན་པ་ཞེས། བོད་ཀྱི་དགོན་ཆེན་གཅིག་གི་ཡ་གཅིག་དགེ་ལུགས་པའི་དགོན་ཆེན་གཅིག་ཟེར་དགོས་ན་ར། ཨོ་ལགས་སོ་ལགས་སོ། ཨོ། ད་བླ་བྲང་དགོན་པ་ཟེར་ས་དེ་ནི་རེད། བླ་བྲང་དགོན་བླ་བྲང་བཀྲ་ཤིས་འཁྱིལ། བླ་བྲང་བཀྲ་ཤིས་འཁྱིལ་ཟེར་དེ་ར་ཧ་ལས་པ་ཆེན་པོ་རེད་བ། ཨོ་ཡ། ཁྱེད་རྣམ་པ་ཚང་མ་གིས་བརྒྱུད་སྐུར་རེ་རེ་སླེབས་དང་། ཨོ་ལེ། ད་དུང་མུ་མཐུད་ནས་བརྒྱུད་སྐུར་རེ་རེ་ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་ཚང་མ་དེ། འདི་ན་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཡ་ང་ཚོ་འདི་ན་ཡིན། འདི་ན། འདི་ནས་ཆར་པ། འདི་ནི་གྲྭ་ས་འདུག་ཕལ་ཆེར་ཆར་པ་སྲ་མོ་འབབ་ད་ལེ་དེ་དགོང་། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་། ང་ཚོ་1000་ལ་ཡར་ཅིག་འགྲོ་ནི་ཁོང་གི་གླུ་ཅིག་ཡག་པོ་སྐད་གྲགས་ཅན་ཅིག་ལེན་དགོས་མ་རེད་ནས། ད་གླུ་སྐད་གྲགས་ཅན་ཡོད་ཀྱི་མ་རེད། སྐད་གྲགས་100%་ཡོད། ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ། མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས། ཁྲི་10་ལ་འགྲོ་རིན་འདུག་བ། འདི་ཉི་མ་དེ། ཁྲི་10་ལ་ཡར་ཅིག་འགྲོ་རོགས། ཨོ་ལེ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་ཚང་མ་དེ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ། 900། 1000་ལ་ཡར་ཅིག་འགྲོ་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་1000། དོ་དགོང་ང་ཚོ་ཐད་གཏོང་མཚོ་མོ་འདྲ་ཆགས་སོང་སྟེ་ཆར་པ་འབབ་ད། རེད། ཨོ་ལེ། མཚོ་སྔོན་པོ་ཟེར་ནས་སྐད་གྲགས་ཆེན་པོ་ཡོད་རེད་ཟེར་ན་ཡོད་རེད་བ། དངོས་གནས་ཁོང་རྣམ་པ་ཚོ། ང་ཡི་ཁྲི་ཁུར་རྒྱལ་ཡ་ཁོང་གི་འབྲོག་གླུ་ཅིག་ལེན་རོགས་དང་པོ། འབྲོག་གླུ། རེད་རེད། ང་ཚོ་བླ་བྲང་ས་ཆ་རེད། འབྲོག་གླུ། ཁྱོད་ཚོ་འབྲོག་གླུ་ཟེར་ར། རེད་ལ། ང་ཚོ་གི་དམངས་གླུ་ཟེར་ནི་རེད། ལགས་སོ་ལགས་སོ། ད་འདི་ནི་ཡང་ས་ཆ་ལ་ལ་ཟིག་གི་རི་གླུ་འདྲ་ཟེར་གི་ཡོད། དམངས་གླུ་ཟེར་ན་གཅིག་པ་རེད། ཚན་པ་གཅིག་ལ་ཡང་རེད། ཟེར་གི་རེད། ང་ཚོ་ལ་ལ་དམངས་གླུ་ཟེར་རེད། སྟབས་ག་རེ་བདེ་ན་དེ་ཟེར་འདུག་རོ། རེད་རེད་རེད། ཨོ་ཡ། དེ་ནི་ཐད་གཏོང་ཁང་གི་གྲོགས་པོ་ཚང་མ། ད་སྤྱིར་ནི་ཁ་སང་དེ་སྤྱིར་ན་དམངས་གླུ་འདི་ཆུང་ཆུང་མང་པོ་ཟིག་གི་དེ་དགའ་བོ་ཡེད་གི་མེད་གི་མོ། རེད། འདི་ན་ཕར་འགྲོ་རེད། འདི་རེད་མོ། འདི་ནི་ཆར་པ་འདི་ནི་ཉན་རེད། མི་ཆུང་མི་ཆུང་མི་ཆུང་། དེ་ནི་ཁོང་རྣམ་པ་ཚོ་ཡང་ཨ་མདོ་ས་ཆ་གི་དམངས་གླུ་ཟིག་གི་ཚན་པ་གཅིག་ལེན་རེད། ལགས་སོ་ལགས་སོ། གལ་ཏེ་སྐད་བཟང་འགག་སོང་ན་འཁྱམ་མོ་ཡིན་མི་ཉན་གོ། ཧོ་ཡང་ཟིག་ལས་མགོ་ མོ། ཧོ་ཡང་ཟིག་རེ་གོ་ང་ཟོ་འགྲིག་ཆུང་ཡེ། སྟོན་མོ་ཡོང་ནི། ཧོ་ཡང་ཟིག་རེ་གོ་ལ་བཟོ་ཤེས་ནི་མི་འདྲ་ང་དགའ་ནི། ཧོ་ཡང་ཟིག་ཡེ་གོ་ཟེ། བཀའ་དྲིན་ཆེ། ཨོ་སྐད་དཔེ་སྙན་པོ་འདུག་ཡ། ཚང་མ་གི་ཐལ་མོ་ཅིག་སླེབས་རོགས་གྱིས་ཁོང་ལ། ཨོ་ལེ་སྐད་ཧ་ལས་པ་སྙན་པོ་འདུག་ཨ། ག་རེ་ཟེར། ཡང་བསྐྱར་ཟེར་མཁན་མང་པོ་འདུག་ཨ། འདི་ན་ཐད་གཏོང་ནང་ལ་མང་པོ་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་བརྒྱུད་སྐུར་རེ། ཁྱེད་གཉིས་ཕྱག་ལེན་དགོས་ལེ་ཁོང་ཚང་མ་ལ། ཡ་ཐད་གཏོང་འདི་བརྒྱུད་སྐུར་རེ་རེ་སླེབས་དང་། བརྒྱུད་སྐུར་རེ་རེ། ཁོང་གི་གཤམ་ནས་གླུ་ག་འདྲ་བླངས་ན། ཁོང་གླུ་མི་མང་པོ་ངོ་ཤེས་གི་འདུག་བ། གླུ་མིང་ཅིག་རྒྱབ་ད། གླུ་མིང་རྒྱག་དགོས་རེད་བ། ཁྱེད་རྣམ་པ་ཚང་མ་གི། འོ་ལེ། གླུ་མང་པོ་ཡོད་ནི་རེད་ར། ཅིག་ཅིག་མ་ཐུབ་ནོ་ཡང་གི་དེ་རེད། ཁྱིམ་དང་པོ་གཉིས་པ་གསུམ་པ་ལ་འོ་ལེ་དོ་ཁུར་རེ་རེ་གནང་རོགས་གྱིས། དེ་ནས་ཁོང་རྒན་ཁོང་འདྲ་ནི་གླུ་བ་སྐད་གྲགས་ཅན་དེ་འདྲ་རེད་བ། དེ་ཡིན་དུས་ཚང་མ་གི་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཡ་ཨ་ནི། མཚོ་སྔོན་པོ་ཟེར་ཡག་གི་གླུ་ཅིག་འབུལ་རོགས་གྱིས་ལ། ཐད་གཏོང་ནང་མང་པ་ཅིག་མཚོ་སྔོན་པོ་ཟེར་དུ་1000་ལ་ཡར་ཅིག་འགྲོ་རོགས། མི་གྲངས་1000་ལ། 1000་ལ་མ་སོང་ཚར་དེ་ཡང་དོ་དགོང་གློ་རྒྱག་ཐད་གཏོང་ཡར་གཟིགས་ཚར་དེ་1000་འགྲོ་མི་འགྲོ་འདྲ། སྐབས་ལ་ལ་1000་ཁ་ནས་2000་འགྲོ་ཆེན་འདྲ་བཟོ། སྐབས་ལ་ལ་འགྲོ་གི་མི་འདུག་བ། དེ་ཡིན་དུས་ང་ཚོ་དང་པོ་1000་ལ་ཡར་ཅིག་འགྲོ། ཚང་མ་མཐོང་དགོས་ཡ་ཆེད་དུ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་རོགས་གྱིས། འོ་ཐུ་མི་སམ་བྷོ་ཊ་ཟེར་ནི་གླུ་དེ་སྐད་གྲགས་དྲག་མོ་ཡོད་ར། དེ་མང་པོ་རྒྱག་གི་འདུག་རེད་རེད། རེད། ང་ཚོ་འདི་ན་ཕར་ཅིག་འགྲོ། འདི་ནས་ཆར་པ་བཙོག་པོ་འབབ་ད། མི་ཆུང་འདི་ནས། དེ་ཇེ་ཤེས་རེད་དོ་གི། ཆར་པ་འདི། ཡ་འདི་ན་ཕར་ཅིག་འགྲོ། འདི་ན་འགྲོ་ཉེ་གྲྭ་ས་ད། ཡ་ཁོང་འདི་ན་ཕེབས་ཡོད། ཨོ་ཡ། ཨོ་ལེ་འདི་ན་ཡིན། ཡ་ཁྱེད་རྣམ་པ་ཚང་མ་ཁྱེད་འདི་ན་ཚུར་ཕེབས་ཡོད། འདི་ན་ཚུར། ཁོང་འདི་ན། ཨོ་ཡ། ཨོ་ལེ། ཡ་གློ་སེར་པོ་རེད་རེད་ཐུབ་ད། ཐོང་ད་ལེ། ཡ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་ད། དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ། 1000་ལ་ཡར་ཅིག་འགྲོ་རེ། ཁྱེད་འདི་ན། ཨོ་ཡ། རྒན་ཁོང་ན་ཏོག་ཙམ་ཡར་ཕེབས་ཡོང་གི་དགའ་ས་གློག་དེ། དེ་ནས་འོ་སྒྲ་ཆེན་པོ་ད་ཞབས་ནས། ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་ད། དང་པོ་མི་རེ་རེ་བརྒྱུད་སྐུར་རེ་རེ། མཚོ་སྔོན་པོ་ཟེར་ད། དང་པོ་ཐུ་མི་སམ་བྷོ་ཊ་ཟེར་དེ་ལ་དེ་ཡིན་རེད་ལ། དེ་ང་རང་གི་ཡང་ཉན་མྱོང་ཡོད། དེ་གཅིག་དཔེ་སྐད་གྲགས་ཅན་རེད་ད། དེ་ལ་དེ་ཡ། ཚན་པ་གཅིག་ལེན་རེད། རེད་ལ། ཁྱེད་རྣམ་པ་ཚང་མ་གི་དགའ་བསུ་གནང་ཤོག་དགའ་བསུ། ཨོ་ཡ། མི་རིགས་མི་རིགས་ཟེར་བ། ཆི་ཟེར་ནི་རོ། རེད། ནོར་ཤོག་གི་པ་ང་། ནོར་ཡོད། ཨོ་རེད་རེད་རེད། མི་རིགས་མི་རིགས་ཟེར་བ་སྐད་དང་ཡི་གེ་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་གེ། དགོས་འདོད་དཔག་བསམ་འཁྲི་ཤིང་། དགོས་འདོད་དཔག་བསམ་འཁྲི་ཤིང་། ཕ་བཟང་དམ་པའི་བུ་རྒྱུད་ཕ་སྐད་ཕྱིར་ནང་དང་། མ་བཟང་སྐྱེས་པའི་སྐྱེས་པའི་བུ་མོ། མ་ཡིག་སྦྱོང་རོགས་གནང་དང་། མ་ཡིག་སྦྱོང་རོགས་གནང་དང་། ཨ་ལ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 ། ཨ་ལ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 ། ཨ་ལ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 ། མ་ཡིག་སྦྱོང་རོགས་གནང་ལ་དང་། གནང་ལ་དང་ཡེ། བཀའ་དྲིན་ཆེ། ཨོ་ལགས་སོ་ལགས་སོ། ཡ་ཨ་ནི་ཁྱེད་རྣམ་པ་ཚོས་ད་ཁོང་ད་དུང་དེ་རིང་ཡང་འདི་ན་ཕེབས་ཡོང་དུས་དུས་ཚོད་དམ་འཛིན་བཟོ་དགོས་རེད་ལེ། རེད་རེད། དེ་ཡིན་དུས་ཡང་ཁྱེད་རྣམ་པ་ཚོ་ལ་ནམ་རྒྱུན་དེ་འདྲ་ཅིག་ཡང་ འཕྲད་དཀའ་མོ་རེད་བ་ང་ཚོ་མཉམ་དུ། རེད། དེ་ཡིན་དུས་ཡང་དེ་རིང་འཛོམས་ཡོང་དུས་ཁོང་ད་དུང་གླུ་ག་འདྲ་འདྲ་ཁྱེད་རྣམ་པ་ཡ་མཚོ་སྔོན་པོ་ཟེར་མཁན་མང་པོ་འདུག་མཚོ་སྔོན་པོ་ཟེར་ཡག་གི་གླུ་ཅིག་ཡོད་རེད་བ་ལ། རེད། ཁྲི་ཤོར་རྒྱལ་མོ། ཨོ་ཁྲི་ཤོར་རྒྱལ་མོ་ལེ་དེ་ཟེར་གི་འདུག་གླུ་ཚིག་ར་ཡར་ཤར་གྱི་མ་རེད། ང་ཟིག་གི་ཚབ་གོ་མོ། མཐོན་པོའི་ཡུལ་ན་ཐང་མདོག་ཏུ་འཁྱིལ་བའི་སེམས་ཀྱི་མཚོ་ཆེན་ཁྲི་ཤོར་རྒྱལ་མོ། ལབ་ཀྱི་རང་སྒྲ་རྟ་ཀྱི་སྒྲོག་པའི་དུས། ང་ཡི་སེམས་པ་ན་བའི་ཡུལ་དུ་དྲངས། འཛམ་གླིང་ཡང་རྩེ་ཁ་བ་ཅན་གྱི་ཡུལ། ཁྲག་དང་རྔུལ་ཆུས་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོ། ཁྲག་དང་རྔུལ་ཆུས་བསྐྲུན་པའི་དཔའ་མཛངས་མཐོ། ང་ཡི་ཁྲི་ཤོར་རྒྱལ་མོ། ང་ཡི་ཁྲི་ཤོར་རྒྱལ་མོ། ཁྱོད་ནི་ཡབ་ཆེན་སུ་ཡི་རྔུལ་ཆུ་ཡིན། ད་ཅིག་ ཁོང་རྣམ་པ་ཚང་མ་ཧང་སང་དུ་བཏང་སྟེ་ཁོང་སྐད་དེ་དཔེ་སྙན་པོ་རེད་འདུག་བ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་ད་འགྲོ་ཡང་དམངས་གླུ་ཅིག་ལེན་དགོས་མ་ནི་ཁོ། ད་དམངས་གླུ་ཟིག་སྐད་དེ་རུ། སྐད་དེ་ཟིག་འགག་དེ་ཡོད་ར། ད་ལྟ་སྐད་སྐྲང་མོ་བཀོག་ཡོད་དེ་ལས་ཁོང་གི། འོ་ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་སླེབས་ད་ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་ཤོག་རོ། ཨ་ནི་ཁྲི་20་ལ་ཉི་མ་ཁྲི་20་ལ་ཡར་ཅིག་འགྲོ། ཉི་མ་དེ་མང་ཙམ་སླེབས་རོ། ཁོང་ལ་དོ་ཁུར་ཅིག་བཟོ་ར། དྲན་གདུང་ངར་ཅིག་འདོན་ཟིག་བཟོ། ལགས་སོ་ལགས་སོ། རེད། འོ་ཡ། ངས་ཁ་པར་དང་བལྟས་ནས་ཆོག་ནི་རེད། རེད། ཁ་པར་བལྟས་ནས་ཆོག་ས་ཨ་ད་སི་ཁོང་གི། ཡ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་དང་པོ་ཡ་གཅིག་ལས་ཀ་དེ་སྙན་སྒྲོན་གི་ལས་ཀ་རེད་མོ། ང་གླུ་ལེན་ནི་ཡིན་ནི་མ་རེད། ལགས་སོ་ལགས་སོ། སྙན་སྒྲོན། ད་ང་རྒྱུན་ལྡན་གི་མདོ་འཛིན་འདྲ་སྙན་སྒྲོན་དེ་ངའི་ལས་ཀ་རེད། ལགས་སོ་ལགས་སོ། དེ་ནི་ངས་སྙན་ངག་འདྲ་ཐུང་ཐུང་ཟིག་བྲིས་འདུག་ར་བཟོ། ལགས་སོ་ལགས་སོ། རེད་རེད་རེད་ལགས། ཨོ་ཡ། གྲ་སྒྲིག་ཚར་སོང་། ཚང་མ་ལྗིད་ཁོག་རེ་རེ་སླེབས་ཤོག་རེད་བ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་བཀའ་དྲིན་ཆེ་ཚང་མ་ལོ། ཨ་ནི་ཁྱེད་རྣམ་པ་ཚོ་གི་ཐལ་མོ་གཅིག་གནང་རོགས་གྱིས་ད། ཨོ་ལེ། ཨོ་ཡ། བཀའ་དྲིན་ཆེ། སྒྲུང་ཉི་མ་འཇའ་ལ་ཁད་རེད། ཕྱིས་ལྷག་པར་སྡུག་དོན་འདི་རེད། ཁ་སང་སྦྲ་ནག་དང་རྩྭ་ཐང་གི་རུམ་ན་ཡོད་དུས། ལུག་ཁྱུ་དང་མེ་ཏོག་གི་པང་ན་ཡོད་དུས། ཨ་ཕས་བརྩིགས་པའི་སེང་ཁྲི་ལ་གཡས་སྐོར་རྒྱག་བཞིན་ཨ་མས་སྒྲོན་པའི་མཆོད་ཀོང་ལ་གུས་ཕྱག་འཚལ་ཞོར་ང་ངོ་མ་འཛུམ་རྒྱུ་ཞིག་ཡོང་གི། ཕ་སྐད་གསེར་མདོག་གིས་བྱུགས་པའི་ཉི་གཞོན་ཡིན། ཕ་སྐད་ནག་ནོག་གིས་སྟོང་བའི་གངས་རི་ཡིན། ཕ་སྐད་ལྷོད་ཡངས་ཀྱིས་རྒྱུ་བའི་ཆུ་འཛིན་ཡིན། ཕ་སྐད་འོད་ཀྱི་གོང་བུ་ཡིན། བཅུད་ཀྱི་རི་མ་ཡིན། རྒྱུ་མཚན་དེའི་དབང་གིས། ཁ་སང་ངས་ཕ་སྐད་ཀྱི་བྲང་གཞུང་ལ་མགོ་བོ་བསྣན་ནས་ཟླ་10་པའི་རླུང་ངོགས་ནས་ང་དྲངས་མ་མྱོང་། ཁ་སང་ངས་ཕ་སྐད་ཀྱི་ཆུ་དཀར་པོ་སེམས་ཀྱིས་གཉོར་བཞིན་གངས་དཀར་པོའི་འཇིག་རྟེན་ནས་ང་སྐྱོ་མ་མྱོང་། ཕ་སྐད་ཀྱི་ལས་དབང་བསམ་ནས་གངས་རིའི་མིག་ཆུ་བཞུར། ཕ་སྐད་ཀྱི་སྐྱོ་དབྱངས་ཁྲོད་ནས་གཙང་བོའི་ཤི་སྒྲ་སྒྲོག། དེ་རིང་མྱུ་གུ་དང་རྨི་ལམ་གྱི་བར་གསེང་ན་ཡོད་དུས། ཚུལ་འཆོས་དང་དབུ་ཆང་གི་ལྟེབ་ཁུག་ན་ཡོད་དུས། མཛའ་མོའི་ཁ་པར་ལ་རྣ་བ་བླག་གིན་གྲོགས་པོའི་ཁ་བརྡ་ལ་སེམས་པ་གླན་ན་ང་ངོ་མ་གནོང་རྒྱུ་ཞིག་ཡོང་གི། ཕ་སྐད་འབག་བཙོག་ཏུ་ཤོར་བའི་ཙོང་ཆུ་རེད། ཕ་སྐད་སྐྱ་མདོག་ཏུ་ཤོར་བའི་ནམ་མཁའ་རེད། ཕ་སྐད་གཟིམ་ནང་དུ་ཚུད་པའི་བྱིའུ་རེད། ཕ་སྐད་སྤྲིན་གསེབ་ཀྱི་ཚེར་རེད། རླུང་ངོགས་ཀྱི་མར་མེ་རེད། རྒྱུ་མཚན་དེའི་དབང་གིས། དེ་རིང་ངས་ཕ་སྐད་རྨས་མ་འདི་སེམས་ཀྱིས་འཚོ་ཞོར་དབྱར་དྲུག་པའི་ཁུག་སོ་ན་ང་འདར་བཞིན་ཡོད། དེ་རིང་ངས་ཕ་སྐད་འཁྱམ་པོ་འདིའི་ཁ་ཕྱོགས་བླངས་གིན་ནང་ན་རྫིའི་འཛུམ་ངོགས་ན་ང་ངུ་བཞིན་ཡོད། ཁ་སང་ཕ་སྐད་ཟླ་བ་སྒོར་སྒོར་དེ་རེད། དེ་རིང་ཕ་སྐད་ཚེ་རིལ་མག་མོག་དེ་རེད། སང་ཉིན་ལྷ་ས་ན། ཨ་མདོ་ན། ཁམས་པ་ན། རྩྭ་ཐང་ན། གྲོང་ཁྱེར་ན། དྲི་མ་མེད་པའི་ཕ་སྐད་གླེང་མཁན་སུ་ཡོད། སློབ་མ། དགེ་རྒན། བླ་མ། དཔོན་པོ། ད་དུང་སྙན་ངག་པ། སྒྱུ་རྩལ་པ། ཅ་ཏག་ཡང་དག་གི་ཕ་སྐད་བཤད་མཁན་སུ་ཡོད། ཡ་ཤོད་ཡ། ཕྱི་གཙང་ནང་གཙང་གི་ཕ་སྐད་འཆད་མཁན་སུ་ཡོད། བོད་པ་ཚང་། ཕ་སྐད་དྲན་ནས་རྨ་ཆེན་གངས་རིའི་མིག་ཆུ་དམར་པོར་གྱུར་འདུག་པ་མཐོང་ངམ། ཕ་སྐད་བསམ་ནས་ཡར་ཀླུང་གཙང་པོ་གླུ་སྐད་མྱ་ངན་གྱིས་འཐུང་འདུག་པ་ཐོས་སམ། ཀྱེ་ཀྱེ་བོད་པ་ཚང་། དགུང་ཉི་མ་འཇའ་ལ་འཁྱིལ་དུས་ཆེས་ལྷག་པར་སྡུག་དོན་དེ་རེད། བཀའ་དྲིན་ཆེ། དཔེ་སྙིང་རོ་ལེ། ཚང་མ་སྙིང་པོ་འདུག་ཟེར་མཁན་ཚང་མ་གི་ཐེ་མེ་རེ་སླེབས་དང་འོ་ལེ། ཨ་ནི། ད་ཁོང་གི་རྗེས་མ་འབྲོག་གླུ་ཅིག་བཀོད་དགོས་མ་ནི། མཇུག་མཐའ་ལ་འོ་ལེ། སྐད་དེ་ནི། ད་འབྲོག་གླུ་ཡོང་ན་སྐད་འགག་རྒྱུ་རེད། སྐད་འགག་ད། ཁོང་དངོས་གནས་དྲང་གནས་སྒྱུ་རྩལ་པ་ཆེན་པོ་རེད་ཚར་དེ་དེ་རིང་ཡང་། རེད་རེད་རེད། དེ་སོགས་དགོངས་འདུག་ཚང་མ་གི་བརྒྱུད་སྐུར་ཡག་པོ་ཅིག་སླེབས་ཤོག་ཐད་གཏོང་དུ་བརྒྱུད་སྐུར་རེ་རེ། མི་རེར་བརྒྱུད་སྐུར་རེ་རེ་སླེབས་དང་འོ་ལེ། ད་ང་ཚོའི་ས་ཆ་གི་ཨར་རྩེ་ཟིག་ལེན་ར། ལགས་སོ་ལགས་སོ་རེད། ང་ཚོ་བླ་བྲང་ས་ཆ་ནས་མཚོ་སྔོན་ནས་དེ་ཨར་རྩེ་ཟིག་ང་ཚོ་ས་ཆ་ནས་ཀ་ར་འགྲོ་ཟིག་ད་ཅིག་འཆམ་རྒྱུ་ར་ལེན་རྒྱུ་ཡོད་ཁ། ད་ངས་འཆམ་ཤེས་ནི་མ་རེད། ལགས་སོ། ང་སྤྱིར་ན་གླུ་དབྱངས་ར་དེ་དགའ་ནི་ཟིག་ལགས་སོ་ལགས་སོ། ཡ་ཡ། ཡིན་ན་ཡང་ད་ཆི་ཟིག་དགོས་ནོར་གོ། ཡང་དགའ་ན་ཡང་ཅིག་ཡ་མཚན་གི་ཅིག་ཡག་པ་ར་ཡང་ཅང་ལེན་ཤེས་ནི་མ་རེད། རེད་རེད། དེ་ངོ་མ་ཡིན། ཁོང་གི་ལེན་ཤེས་ད་ལ། ངོ་མ་ལེན་ཤེས་ད་ཡ། ཆི་ཟིག་ལེན་དགོས། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་དགོན་ལ་ཡ་འགྱོ། དགོན་འབྲི་ཆུང་རྩེ་ན་ཡང་རི་མ་ང་རང་ལ་རྩེ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་རྫ་ཡ་ལ་འགྱོ། རྫ་འབྲོང་མོ་རྩེ་ན་ཡང་རི་མ་ང་རང་ལ་རྩེ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་ཁྲོམ་མ་ལ་འགྱོ། ཁྲོམ་ན་རྫ་རྩེ་ན་ཡང་རི་མ་ང་རང་ལ་རྩེ། ཡང་རི་མ་ང་རང་ལ་རྩེ། ཨོ་ད་དེ་འདྲ་ཅིག་ཡིན་ད། ཨོ་དཔེ་མི་སྲིད་པ་བླངས་སོང་ལ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཡ་ཨ་ནི་ཁོང་ལ་དོ་ཁུར་བཟོས་མི་ཉན་འདུག་ན་ཚང་མ་དོ་ཁུར་རེ་གནང་རོགས་གྱིས། ད་དེ་འདྲ་དགོས། དེ་ང་རང་གི་བཟོས་བྱ་ཅིག་རེད། རྟེན་འབྲེལ་རྩ་རོ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། ཨ་ནི་ཁྱོད་ཁ་ལས་རླུང་རྟ་དེ། ལགས་སོ་ལགས་སོ། བྱ་བ་ལམ་འགྲོ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨ་ནི་རྗེས་མ་མཇལ་ཡོང་། ཨོ་རེད། ཨོ་ཡ་སྐུ་ཚེ་རིང་། ཡ་ཁོང་ལ་དོ་ཁུར་རེ་གནང་རོགས་གྱིས། ཚང་མ་གི་སྐུ་ཚེ་རིང་། ཨོ་ཡ། ད་ང་ཚོ་འདི་ནས་ཅིག་འགྲོ་ཨ། ད་འདི་རྗེས་ནས་ཡར་མར་ཅིག་འགྲོ། ད་དངོས་གནས་ཚ་པོ་ཡོད་རེད། འདི་ན་ཞབས་བྲོ་རྒྱག་མཁན་ཁ་ཤས་ཅིག་འདུག་དེ་ག་འདྲ་ཡིན་མི་ཤེས་ད། ཆར་པ་འབབ་འདུག་འདུག་སི་ལོ་ལ། ཡ་ཁྱེད་རྣམ་པ་ཚང་མ་1000་ལ་ཡར་ཅིག་འགྲོ་ད། དང་པོ་ང་ཚོ་མི་གྲངས་1000་ལ། ཐད་གཏོང་ནང་ལ་སྲིད་འཛིན་གནང་མཁན་800་ཁ་ལག་ཅིག་འདུག་བ། ཨོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་མཁན་600་ཁ་ལྷག་ཅིག་འདུག་ཚང་མ་ལོ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། 1000་ལ་ཡར་ཅིག་འགྲོ་རེད། སྟོང་ཚོ་གཅིག་ལ་ནི། ཁོང་རྣམ་པ་ཚོ་ཁྱིམ་དང་པོ་གཉིས་པ་གསུམ་པ་ལ་ཡར་དོ་ཁུར་རེ་གནང་རོགས་གྱིས། ཡང་དེ་དགོང་མོ་རྟག་པར་བཞིན་ཁོང་གི་ལེགས་སྐྱེས་མང་པོ་རྒྱག་གི་འདུག་བ། གཉིས་པ་དེ་ཕྱི་སོང་དུད་འགྲོ་རེད་འདུག་གསུམ་པ་དེ་བོད་རིགས་ཟེར་འདུག་བ། ཨོ་ལེ། དེ་གསུམ་ཀ་ལ་ཡར་ཅིག་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ་ཚང་མ་གི། ཨ་ནི་བརྒྱུད་སྐུར་མང་ཙམ་འདེབས་རོགས་གྱིས། དཔེར་ན། ཡ། ཚང་མ་གིས་བརྒྱུད་སྐུར་རེ་སླེབས་དང་། 1000་ལ་ཡར་ཅིག་འགྲོ། སྟོང་ཚོ་གཅིག་ལ། སྟོང་ཚོ་གཅིག་ལ་འགྲོ་ཐུབ་ས་རེད། ང་ཚོ་སྟོང་ཚོ་གཅིག་ད་ལྟ་ཡར་ཅིག་འགྲོ་རེད། ཨ་ནི་ང་ཚོ་མར་ག་ལེ་ཕྱི་ལོགས་ལ་ཅིག་རེད། ཨོ་ལེ། མི་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཚང་མ་གིས་བརྒྱུད་སྐུར་རེ་རེ་ལས། ཉི་མ་དེ་ཁྲི་13་ཁ་ལ་14་རེད་འདུག་བ། འོ་ཡ། ཁྲི་14་རེད་འདུག་ད་དུང་མུ་མཐུད་ནས་ཁྲི་20་ལ་ཡར་ཅིག་འགྲོ་རེད་བ། ཉི་མ་ཁྲི་20། ཨ་ནི་ང་ཚོས་འདི་ཐད་གཏོང་ནང་ལ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས་ཚང་མ་ལོ། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་བརྒྱུད་སྐུར་སླེབས་མི་ཉན་འདུག་ན་ཡང་བརྒྱུད་སྐུར་རེ་སླེབས་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ། ཐད་གཏོང་དུ་བརྒྱུད་སྐུར་རེ་རེ་རོ། ས་སྐོར་རྡོ་སྐོར། འོ་ལེ། ཨོ། མ་རེད་མ་རེད། སྐུ་ཞབས་ལགས་ལ་འབྲི་ཐབས་བདེ་པོ་མི་འདུག་བ། ཐད་གཏོང་ནང་ལོགས་ནས་གང་བྱུང་མང་བྱུང་འབྲི་དགོས་ན་ཡང་ང་ཚོས་དཀའ་ལས་ཁག་པོ་ཡོད་རེད་བ། འབྲི་ཆོག་གི་མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་སྙིང་དམར་དེ་ཁྲི་20་ལ་ཡར་ཅིག་འགྲོ་རེད་བ། ཐད་གཏོང་ནང་གསན་གཟིགས་གནང་གི་ཡ་ཨེ། གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཡ། གླུ་ལེན་མི་ཤེས་ཟེར་ཡ། གླུ་ལེན་མ་ཤེས་ཅི་བྱུང་མ་རེད། ཁོང་ལ་སྐད་ཆ་སྤྱི་བཏང་སྐད་ཆ་ཡ། ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་ལས་དང་མི་རེ་རེ་བརྒྱུད་སྐུར་རེ་རེ་ད་བྲིས་ཚར་ཏེ། དེ་ནི་མར་བྲིས་སོང་འདུག་གླུ་ལེན་ས་མི་གདའ་ཡ། གླུ་ལེན་འགྲོ་ས་མི་གདའ། ཡ། བརྒྱུད་སྐུར་རེ་རེ་སླེབས་དང་། ད་ང་ཚོ་1000་ལ་འགྲོ་རན་འདུག 1000། སྟོང་ཚོ་གཅིག་ལ་ཡར་འགྲོ་རེད་བ། 1000་ལ་ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ཤོག་དང་མགྱོགས་པོ་ཡིན་ད། ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ། ཕར་འགྲོ་ས་ལ་མི་མང་པོ་འདུག་འདི་ན་འདྲ་མི་འདྲ་མང་པོ་འདུག་བ། འདི་ཚོ་ལ་འདྲི་ཆོག་རེད། ཤ་རོགས་ལ་དྲང་སུ་རེད། ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། ང་ཚོ་ཞི་མི་ད་ལྟ་300་ཁ་ལྷག་ཅིག་ཡོད་ན་འདི་ཁྲི་16 13་དང་སྟོང་ཚོ་7་ཡོང་འགྲོ་གི་འདུག་ཨ། སྟོང་ཚོ་7་ཡོང་འགྲོ་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ནས་ཚང་མ་དོ་ཁུར་རེ་རེ་སླེབས་དང་། མི་རེ་དོ་ཁུར་རེ་རེ་སླེབས་རོགས། ཨ་ནི་ང་ཚོས་1000་ལ་ཡར་འགྲོ་ཐུབ་ས་རེད། མར་རྐྱང་རྐྱང་འགྲོ་གི་འདུག་ཡང་མར་ཟག་འགྲོ་གི་འདུག་བ། ཐད་གཏོང་ནང་ལོགས་མི་གྲངས་དེ་ཡར་གཅིག་འགྲོ་དགོས་འདུག་ཨོ་ལེ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་ཤོག་དང་། ཨ་ནི་ང་ཚོ་འདི་ག་ལེ་ག་ལེ་གཅིག་འགྲོ་རེད། འདི་ནི། 1000་ལ་ཡང་འགྲོ་རན་འདུག་ཚང་མ་1000་ལ་ཡར་ཅིག་འགྲོ། བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་དེ་བརྒྱུད་སྐུར་རེ་རེ། ཡ། འདི་ནི་མར་ག་ལེ་ག་ལེ་ཞབས་ལ་འབབ་འདུག་ཡ། འདི་ནི་གཅིག་མཐོང་འདུག་འདི་ཁོང་ལ་བལྟས་ཚོད་སྐད་ཆ་ཉུང་ཉུང་ཅིག་དྲིས་ན་ཆོག་རེད། མེད། ཅི་ལ། བཤད་ཀྱི་མེད། བཤད་ཀྱི་མེད། ཨོ་ཡ། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། ཡ། ཨ་ནི་ང་ཚོ་འདི་ནས་མར་ཅིག་འགྲོ། དང་པོ་འདི་ནས་མར་ཅིག་འགྲོ། འདི་ནས་མར་འགྲོ་དུས་ག་འདྲ་ཡོང་ད། ཁོང་དང་པོ་ཅིག་འགྲོ་དགོས་ལོས་ལ་འགྲོ་ཟེར་རྩེད་མོ་ལ། ཡ། འདི་ནས་ཤོག་ཕྱི་ལོགས་ཆར་པ་གྲང་མོ་བབས་འདུག་ཡ། དེ་ན་ཚ་ག་ལེ་བལ་ཡོད་འདི་ནང་དུ་མར་འཛུལ་འགྲོ། ཞལ་ལ་མར་འབད་འགྲོ་རེད། ཡ་ཁྱེད་རྣམ་པ་ཚང་མ་ཡ་ད་བྲིས་ཏེ། སུ་ལ་འགྲོ་གི་ད་འདི་ན་འདྲི་ས། འདི་ན་བྲོ་འཁྲབ་མཁན་ཁ་ཤས་ཅིག་ད་ཞབས་བྲོ་རྒྱག་མཁན། འདི་ཚོ་སུ་ལ་འདྲི། ཁྱེད་རྣམ་པ་ཚོས་མིང་ཅིག་རྒྱབ་ཤོག་ད་ཡི་གེ་མི་མིང་ཅིག་རྒྱབ་ཤོག་ད་ནི་ང་ཚོ་ཅིག་འགྲོ་བ་རེད་འདི་ནས་མ། ཁྱེད་རྣམ་པ་ཚོས་བརྒྱུད་སྐུར་རེ་རེ་སླེབས་ཤོག་ཐད་གཏོང་དུ་བརྒྱུད་སྐུར་རེ་རེ་རེད་བ། 1000་ལ་ཡར་འགྲོ་ཐུབ་ས་རེད། 1000་ལ། ཡར་འགྲོ་ག་ལེ་ག་ལེ་མར་ཞལ་ལ་མར་འབད། ཁོང་རྣམ་པ་ཚོ་གཉིས་ཡ་ད་ཕལ་ཆེར་གྲྭ་ཆག་ཅིག་ཡོད། དེ་ནི་མ་སར་འགྲོ་གི་ད་ཟེར་ན། ཡ། འདི་ན་མར་ག་ལེ་བལ་ཡོད། ཡ་འདི་ནི་ཅིག་འགྲོ་འདི་ནི། འདི་རྗེས་ནི་ཡ་མ་ཅིག་འགྲོ་ཡ། ཁ་པར་སྐྱབས་རྗེ་སུ་ཐད་གཏོང་བཟོས་ད། འདི་ནི་ཅིག་གི་པར་ཅན་གྱི་བརྡབ་ད་ཁོང་པར་ཡག་མོ་བརྡབ་ཀྱི་ཡ། ཨོ་ཡ། ཡ་ཁོང་ཅིག་འདྲ་འདི་ནི་གོ་ཟེར། ད་ཡ་ཅིག་གཏོང་ད་ཅིག་ཡོད་འདྲ་ལབ་ད་ཐད་གཏོང་ནང་། གོ་མི་ད་ལེ་ཕ་ཚོ། ཡ་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་ད། ཡ་ཁོང་ལ་ཅིག་འདྲི་དང་ཡ་ཡ། པ་རྒྱབ་ཚར་དེ་སི་ཡ་ཡ། བྲིས་འདྲི་ད་ད་ངོ་མ་བྲིས་སོང་སྟེ། དྲི་བ་ལས་སླ་བོ་འདྲི་རེད་ཡ་ཁོང་གི་ས་རི་ད་དེ། འདི་ན་ཅིག་ད་ཁོང་གི་ཐད་གཏོང་བཟོས་ད། ཡ་ཁོང་ཅིག་འདྲི་ཁོང་འདི་ནི་ཕེབས། 我没有时间，不好意思。 ཡ་འགྲོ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 ། འདི་ནི་ཡ་འགྲོ། ཨོ་ཡ་ཡ་ད་ད་ནི་ཁ་ཤས་ཅིག་གྲོལ་ཚར་འདུག་ཡང་འདི་ཚོ་ཅིག་འདྲི་གི་མ་ནི། ཡ་ཁྱེད་རྣམ་པ་ཚོ་ཅིག་འདྲི་ཨ། དང་པོ་བྲིས་ཟིན་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་ད། མ་བྲིས་ཟིན་མཁན་ཚང་མ་གི་བརྒྱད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 ་ཟེར་ཅིག་རྒྱབ་ཤོག་ད་འབྲི་མི་དགོས་ཕལ་ཆེར་འབྲི་སྟབས་བདེ་པོ་ཡོད་མ་རེད་ཟེར་མཁན་ཚང་མ་གི་བརྒྱད་བརྒྱད། དྲི་བ་འདྲི་དགོས་རེད་ཟེར་མཁན་ཚང་མ་གི་དྲུག་དྲུག་ཅིག་འོ་ལེ་ག་རེ་མང་གི་འདུག་ཅིག་ད། ཨོ་ཡ་འདི་ན་ཡར་སོང་ན་ཆོག་ད་འདི་ན་འོ་སྒྲ་སྐྲག་མོ་ད་ལེ། ཨོ་ཡ་ཁྱེད་རྣམ་པ་ཚོས་ཐད་གཏོང་དུ་བརྒྱུད་སྐུར་རེ་རེ་སླེབས་དང་། ཡ་འདི་ན་འདི་ན་ཡ། ཡ་ཁོང་རྣམ་གཉིས་ལ་དྲི་བ་ཅིག་འདྲི་རོགས། ཁོང་རྣམ་གཉིས་སྤྱིར་བཏང་འདྲ་ཡིན་ན་གཤིས་ཀ་འདི་ནང་ནས་ཕལ་ཆེར་གཤིས་ཀ་ཡག་ཤོས་རེད་ད་ལེ། ཨ་རེད། མ་རེད་མ་རེད། ཡ། ཨ་ནི། ཡ། ཅི་རེད་ད། ཨ་ལ། ཅི་སྐྱོན་མ་རེད། འདི་ན་ཡ་ཕེབས་ཡོད་ཡ། འདི་ན་ཡིན། ཐད་གཏོང་ནང་ལ་ཡག་པོ་མཐོང་གི་འདུག་བ་ཚང་མ་གི་འོ་ལེ། ཡ་ད་ཁོང་རྣམ་གཉིས་ཡ་ལམ་ཁ་ད་སོ་ད་དགའ་ཡོད་ཀྱི་མ་རེད། ཡ་ངས་ཁོང་གཉིས་དྲི་བ་འདྲི་ཨ་དྲི་བ། ཁྱེད་རྣམ་པ་ཚང་མ་གི་དྲུག་དྲུག་ཟེར་ནས་མང་པོ་ཅིག་བརྒྱུད་སྐུར་ཅིག་1000་ལ་ཡར་ཅིག་འགྲོ་ད་ཅི་རེད་ད་ཡང་མར་འགྲོ་འགྲོ་གི་འདུག་ཐད་གཏོང་འདི་ཡ་1000་ལ་མི་གྲངས་1000། 1000་ལ་1000་ལ་ཡར་འགྲོ་ད་གོ་གི་འདུག་བ། ཧོ་ལེ། 1000་ལ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་དེ་1000་ལ་ཡར་འགྲོ་ཨ། ཡ་ག་འདྲ་གི་སྒོ་ཉིན་མོ་རྒྱག་འདུག་རེད། མཚན་མོ་ཕྱེ་ཡོང་རེད། དེ་ཅི་རེད། ཕེ་ཀར་ཀུར་མི་ཤེས། སྒོ་ཅིག་ཡོད་རེད་བ། སྒོ་ཟེར་ན་ཧ་གོ་ད། སྒོ་ཅིག་ཡོད་རེད། དེ་ཉིན་མོ་ད་ཉིན་ཁ་ཡོད་རེད་ལ། ཉིན་མོ་ཟེར་ན་གོ་ད། ཉིན་མོ་དེ་སྒོ་དེ་རྒྱབ་ཏུ་ཡོད་རེད། སྒོ་རྒྱག་འགྲོ་རེད། དགོང་མོ་མར་ཕྱེ་ཡོང་རེད། དེ་སྒོ་དེ་ཅི་རེད། ཉིན་མོ་ཕྱེ། མཚན་མོ་ཕྱེ། མཚན་མོ་ཕྱེ། འོ་ལེ། སྒོ་ཟེར་རེད། སྒོ་རེད་འོ། ཡ་ཐད་གཏོང་ནང་གཟིགས་གཟིགས་གནང་མཁན་ཁྱེད་རྣམ་པ་ཚང་མ་གི་ཡི་གེ་ཅིག་རྒྱབ་དང་། དེ་སྒོ་དེ་ག་འདྲ་གི་སྒོ་ཅིག་རེད། འདི་ན་ཡི་གེ་ཅིག་རྒྱབ་ཤོག་དང་། ཉིན་མོ་རྒྱག་མཚན་མོ་ཕྱེ་འདུག་སྒོ་དེ་ག་རེ་སྒོ་རེད། ཁྱེད་རྣམ་པ་ཚང་མ་གི་འདི་ན་ཡི་གེ་རྒྱབ་དང་། 2000་ལ་ཡར་ཅིག་འགྲོ་ར། 2000་ལ་སྟོང་ཚོ་གཉིས་ལ། འོ་ལེ་ཚང་མ་གི་ཇུས་སྐོར་དེ་ཡིན་གཅིག་མིན་གཅིག་རྒྱག་རོ། ཇུས་སྐོར་མ་ལབ་ཚར་དེ་ནི་ང་ཚོ་ཐད་གཏོང་དེ་ཡར་འགྲོ་དགོས་གི་རེད་བ། འོ་ལེ། ཉིན་མོ་རྒྱག་འགྲོ་ཡ་མཚན་མོ་ཕྱེ་ཡོང་ཡ་དེ་འདྲ་གི་སྒོ་ཅིག་ཡོད་རེད། ད་དེ་སྒོ་དེ་ཁོང་རྣམ་གཉིས་ཀྱིས་ཤེས་ཀྱི་ཡོད་འོ་ན། ཡ་ག་རེ་རེད། མི་ཤེས། ཁྱེད་གཉིས་ད་ཡང་རྒྱག་དགོས་གང་ལ། ཨོ་ཡ། སྐྱོན་མ་རེད། འདི་ནི་ཡ་བཞག་ཡོད་རེད། ཨོ་ཡ། 2000་ལ་ཡར་ཅིག་འགྲོ་རོགས། ཨ་ནི་ཡ་དྲན་གི་འདུག་དྲན་གི་མི་འདུག་མི་དྲན་གི། དྲན་གི་མི་འདུག་དེ་ལ་འབྲེལ་བ་ཆེན་པོ་ཡོད་རེད། ད་ལྟ་སྔོན་ལ་ལབ་དང་། འདི། དེ། སྔོན་མ་རེད་གི། སྔོན་མ་འབྲེལ་བ་ཡོད་ནི་རེད། ཨོ་ད་དེ་ལ་ཁ་ཐག་ཉེ་པོ་རེད། འདི་ནི་ད་དུ་བ་འདི་ཚོ་དུ་བ་མང་པོ། ཆང་ཁང་གི་སྒོ། ཆང་ཁང་སྒོ། ཨོ་ཆང་ཁང་སྒོ་རེད། ཁོང་ཡག་པོ་ཤེས་ད་ལེ། ཡ་ད་དུང་ཅིག་འདྲི་ཨ། ཅ་ལག་ག་འདྲ་ཅིག་རྫུན་མ་ཡིན་ཤག་ཤག་ད་དུང་ཉོ་འདུག་གི་ཡོད་རེད། དེ་ཅ་ལག་དེ་ཅི་རེད། ཅི་ཟེར། ཅ་ལག་རྫུན་མ་ཉོ་འདུག་ཅ་ལག་ཅིག་ཡོད་རེད། དེ་རྫུན་མ། ཆུ་ཟི་སྐོར་རེད། སྐོར་རེད། ཆུ་ཟི་སྐོར་རེད། ད་དེ་ཟེར་དགོས་ན་ག་འདྲ་ཡོང་རྒྱུ་རེད། མི་ཡི་ད་ག་རེ་ཟེར་དགོས་རེད། མི་གི་བེད་སྤྱོད་བཏང་ཡ་ཅིག་རེད་བ། མི་ཡི་གཟུགས་པོ་ག་གཟུགས་པོ། མི་གི་བེད་སྤྱོད་བཏང་རྒྱུ་ཅིག་རེད། དེ་ག་རེ་རེད། ཡ། མི་གི་བེད་སྤྱོད་བཏང་གི་རེད། མི་གི་ད་ཙི་གྱོན་ཆས་རིགས་ཟ་ཟེར་ཡ་ཚང་མ་འབྲེལ་བ་ཡོད་རེད། ཡ་ཅི་མི་གི་མཐོང་རྒྱུ་ཟིག་རེད། མི་གི་མཐོང་རྒྱུ། མཐོང་རྒྱུ་རྫུན་མ་མཐོང་དེ་གོ་མྱོང་། དེ་གོ་མ་མྱོང་ད། གོན་རྒྱུ་རེད་ད། མཐོང་རྒྱུ་མ་རེད། ད་གོན་རྒྱུ་རེད། གོན་རྒྱུ་རེད། གོན་རྒྱུ། མ་རེད། རྫུན་མ་གོན་རྒྱུ། ཨོ་རྫུན་མ། དེ་ཅི་རེད། རྫུན་མ། རྫུན་མ་གོན་རྒྱུ། གོན་རྒྱུ་རྫུན་མ་ཅི་ཟེར་འགྲོ། མ་རེད། གོན་རྒྱུ་མ་རེད། ཡ་དེ་དེ་རེད་བ། སྐྲ་རྫུན་མ་ཟེར་ནས་ཡོད་རེད་ལེ། དེ་རེད། སྐྲ་རྫུན་མ་ཟེར་ནས་གོ་མྱོང་། སྐྲ་རྫུན། སྐྲ་རྫུན། ཨོ། གོ་མྱོང་། སྐྲ་རྫུན་མ། དེ་རྫུན་མ་མང་ཡོད་ཁོ་གཉིས་ཁོ། མ་ཟེར་མ་ཟེར་མ་ཟེར། ཁ་ངོ་རྫུན་མ། སྐད་ཁོང་ཁ་ངོ་རྫུན་མ་ཟེར། སྐྲ་རྫུན་མ་ཟེར་ནས་ཡོད་རེད་ལེ། སྐྲ་རྫུན་མ་ཟེར། ཉོ་དུ་ཡ་ཡོད་འདུག་དེ་རེད་བ། ཡ་ངས་ཅིག་འདྲི། ཁྱིམ་ཚང་ཞིག་གི་ནང་ལ་བཟའ་མི་གསུམ་ཡོད་རེད། གོ་གི་འདུག་བ། བཟའ་མི་གསུམ་ཡོད་རེད། ཨ་ཕས་ཁ་ལག་བཟོ་གི་རེད། དེ་པཱ་ལགས་ཀྱིས་ཤོ་རྒྱག་གི་རེད། ཨ་ཕ་ཤོ་རྒྱག་ལེ་རེད་བ། དེ་ནས་སྤུ་གུ་དེ་གི་ག་རེ་བཟོ་གི་རེད་ད། ཨ་མས་ཆི་བཟོ། ཨ་མས། ཨ་མས་ཁ་ལག་བཟོ་གི་རེད། ཨ་ནི་པཱ་ལགས་ཀྱིས་ཤོ་རྒྱག་གི་རེད། དེ་ནས་སྤུ་གུ་གི་ག་རེ་བཟོ་གི་རེད། ཁ་པར་རྩེ་གི་རེད། ཁ་པར་རྩེ་གི་རེད། ཡ། སྤུ་གུ་མགོ་ཆེན་པོ་ཡོད་རེད། དེ་མགོ་ཆེན་པོ་ཆེན་པོ་ཡོད་རེད། དེ་ག་རེ་བཟོ་ས་རེད། ཁ་པར་རྩེ་ས་རེད་ད། སྤུ་གུ་མགོ་ཆེན་པོ་དེ་འདྲ་ཡོད་རེད། མགོ་ཆེན་པོ། ཨོ། མགོ་ཆེན་པོ་མ་ཤ་དེ་སྤུ་དེ་ཚོ་ལོག་དེ་རེད་ན། ད་ཆི་ཟིག་རེད་ཟེར་ནས། དྲི་བ་ཆི་ཟིག་རེད། དེ་སྤུ་གུ་དེ། སྤུ་གུ་ཞིག་ལ་ཆེ་ཁུ་འདྲེ་ཟེར། ཨ་མའི་ཁ་ངོ་བཅུ་འདྲེ། དེ་གི་ཨ་ཕའི། ཨ་ཕ་གི་ཆང་འཐུང་གི་ནི་རེད། ཆང་འཐུང་མ་ཤོ་རྒྱག་རོགས། ཡ་དེ་ནས་ སྤུ་གུ་དེ་ག་པཱ་ལགས་མཉམ་དུ་ཤོ་རྒྱག་གི་འདུག་བ། ཨོ་ལེ་ད་དེ་རེད། ཡ་ཨ་ནི་ཁོང་གཉིས་ལ་ད་དུང་མུ་མཐུད་ནས་ཅིག་འདྲི་ཨ། ངས་གོ་ཐལ། རྗེས་ཚར་དུ་ཆུ། ཆི་རེད། སྤུ་གུ་ཨ་ཕའི་རྒྱབ་ཤོ་རྒྱག་གོ་རེད། ཁོང་གཉིས་ལ་དྲི་བ་ཙ་པོ་ཅིག་འདྲི་ཨ། མིག་བཙུམ་པའི་སྐབས་སུ་མཐོང་རྒྱུ་ཡོད་པ་དེ་ཅི་རེད། ཡ་ཁོང་ཅིག་འདྲི། མིག་བཙུམ་འདུག་ལ་ར། དྲི་བ་གཅིག་འདྲི་གཅིག་ཡ། མིག་བཙུམ་འདུག་དེ་ར། ད་དུང་མཐོང་རྒྱུ་ཡོད་རེད་དེ་ཅི་རེད། ཆི་ཟེར། མིག་བཙུམ་ཁུ། མིག་བཙུམ་འདུག་དེ་མཐོང་འདུག་རྒྱུ་ཡོད་རེད་ད་རུང་དེ་ག་རེ། རྨི་ལམ། རྨི་ལམ་རེད། ཨོ་ཁོང་གཉིས་ཡག་པོ་ཤེས་གི་འདུག་བ། ཡ་ད་ངས་མུ་མཐུད་ནས་ད་དུང་ཅིག་འདྲི་ཨ། ཁོང་གཉིས་ལ་དྲི་བ་སླ་བོ་ནི་དྲིས་ན་འགྲིག་གི་མི་འདུག་བ། སྒོ་ང་གཅིག་བཙོས་དུས་སྐར་མ་བཞི་དགོས་རེད། སྒོ་ང་གཉིས་བཙོས་དུས་སྐར་མ་ད་དགོས་རེད། བརྒྱད། སྒོ་ང་གཉིས། སྤྲ་བ་བཙོ་དགོས་རེད་ད་ཁེར་མ་བཙོ་དགོས་རེད། ད་རེད་ཡོ། སྐར་མ། ཡ་ཡ་ར་དྲན་འདྲི་ད། སྒོ་ང་གཅིག་བཙོས་དུས་སྐར་མ་བཞི་དགོས་རེད། སྐར་མ་བཞི་ཡོད་རེད་ལེ། སྒོ་ང་གཅིག་བཙོས་དུས་སྐར་མ་བཞི་དགོས་རེད། སྒོ་ང་གཉིས་བཙོས་དུས་སྐར་མ་ད་དགོས་རེད། བཞི། བཞི། སྐར་མ་བཞི། རྒྱུ་མཚན། གཉིས་ཀ་སྤྲ་བཙོས་ན་ཆོག་འགྲོ། ཨོ་ལེ། ཡ་ཁྱེད་རྣམ་པ་ཚང་མ་དེ་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་གཅིག་ཕེབས། ཁྲི་13་དང་སྟོང་ཚོ་6་རེད་འདུག་བ། ད་སྟོང་ཚོ་7་དགོས་ན། ང་ཚོས་མི་200་ཁ་ལྷག་ཅིག་དགོས་ཀྱི་འདུག་མི་200་ཁ་ལྷག་རེད་ཚར་དེ་ནི་ཏག་ཏག་འགྲིག་ཤག་དེ་ཡིན་དུས་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཅིག་བཟོ་རོགས་གྱིས། ཡ་མི་གཅིག་ཆུ་ནང་ལ་ལྷུང་སོང་བ་རེད་བ། དེ་ནི་སྐྲ་ད་དུང་རློན་པ་ཆགས་ཡོད་མ་རེད། དེ་ཅི་རེད། མགོ་ཆུ་ནང་མ། མགོ་ཆུ་ནང་མ། ཡ་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས། ག་རེ་རེད། མགོ་ཡ་གཅིག་གོན་རེད། གཅིག་གོན་ཡོད་རེད་སྐྲ་གི་ཐོག་གཅིག་གོན་དུ་རེད། ཅི་ལ། ཅི་ལ། རྒྱུ་མཚན། རྒྱུ་མཚན། ཆུ་ནང་མར་འགྱོ་དུས་མགོ་ཡ་གཅིག་གོན་ནས་དེ་གི་རློན་པ་མི་འགྱོ་ནི། རློན་པ་མི་འགྱོ་ནི་རེད། ཨོ་ཡ་ད་དེ་བཟོ་ཤེས་དེ། ཨོ་ཡ་ཐད་གཏོང་ནང་ལ་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་དང་འདི་ན། དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཨོ་ལེ། ཨ་ནི་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་ལ་གཅིག་ཕེབས། དོ་ཁུར་རེ་བཟོས་དང་། ཨོ་ལེ། དེ་ག་རེ་རེད་ཟེར། སྒོ་ལྕགས་ཐག་རེད་ཟེར། ལྕགས་ཐག་ཨོ། ལྕགས་ཐག་མགོ་སྐྲ་སྤུ་མེད་ཡ་དེ་འདྲ་རེད་ཟེར། ཡ་ད་ཁོང་གཉིས་ཅིག་འདྲི། དྲི་བ་རྗེས་མ། ཟླ་བ་རེ་རེ་ལ་ཡོང་ཡ་དེ་ཅི་རེད། ཟླ་བ་རེ་རེ་ལ་ཡོང་རེད་དེ་ཅི་རེད། ཅི་ཟེར། ཟླ་བ་རེ་རེ་ལ་ཡོང་ཡ་ཅིག་ཡོད་རེད་དེ་ཅི་རེད། མི་རེ་དེ་རེ་ཡོང་རེད། ཅི་ཟེར། ཟླ་བ་རེ་ཡ། མི། ཨ་རང་རེད་ད། ཡ་ཁོང་ཡིན་དེ་ཅིག་ཅིག་སོང་ད། སྐར་མ་གཅིག་ཡ་དགོངས་པ་མ་ཚོམ་ཅན་ནི་ཟེར་ད། ཡ། ཐད་གཏོང་ནང་སྲིད་འཛིན་རྣམ་གཉིས་ཚང་མ་གི་ཅིག་སོང་ད། དེ་ཟླ་བ་རེ་ལ་ཡོང་ཡ་ཅིག་ཡོད། དེ་ག་རེ་ཡིན་ན་འདི་ན་ཡི་གེ་ཅིག་རྒྱབ་ད། འདྲ་མི་འདྲ་བསམ་བློ་བཏང་དགོས་མ་རེད། ཐད་ཀར་ལབ་ཤོག་ད། ཟླ་རེ་ཆི་ཟེར། ཟླ་བ་རེ་ལ་ཡོང་ཡ་ཅིག་ཡོད་རེད། དེ་ཅི་རེད། ཟླ་ཕོགས། ཟླ་ཕོགས། ཨོ་རེད་རེད་རེད། ཁོང་གཉིས་ཡག་པོ་ཤེས་ཀྱི་འདུག་བ། ཡག་པོ་འདུག་ཟེར་མཁན་ཚང་མ་མཐེ་མོ་རེ་ལབ་ད། ཨོ་ལེ། ཡ་ཨ་ནི་ཁྱེད་གཉིས་འདི་གླུ་ལེན་གི། གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཟེར་གི་རེད་བ། ཡ་ད་ཁོང་གཉིས་ལ་ཡང་ཁོང་གཉིས་ད་ཡང་བཟུང་ས་འགྲོ་འགྲོ་ར། ཡང་དེ་ཅ་ཅ་ཅེ་ཀྲུ། ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་དང་། ཇུས་འགོད་རེ་རེ། ད་ང་ཚོ་2000་འགྲོ་རིན་འདུག་བ། ཚང་མ་གི་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས། 2000་ལ་ཡར་ཅིག་འགྲོ་རེད་བ། སྟོང་ཚོ་2་ལ། ཐད་གཏོང་ནང་ལྟ་མི་ག་རེ་གཅིག་ཡ། འདི་ནི་ཡ་རེད། འདི་ནི་ཡ་ག་ལེ་ག་ལེ་བྱས་ན། འདི་ན་ཚ་པོ་དང་དངོས་གནས་དྲང་གནས་ད་ཁྱེད་རྣམ་པ་ཚོ་ཇུས་འགོད་ཡག་པོ་གཟིགས་ཤོག་ད། ང་ཚོ་ཐད་གཏོང་ནང་ལ་ཚང་མ་གི་ལྟ་མཁན་ཡག་པོ་ཅིག་གྱུར་ཚར་དེ་ནི་ཁོང་རྣམ་པ་ཚོ་གི་ཐབས་ཤེས་ཡོད་མ་རེད། དང་ལེན་མ་བྱེད་རང་བྱེད་རོགས། ཡ། ཡ། ད་འདི་ནས་ལས་སླ་བོ་ཅིག་འགྲོ། ཡ། སྟབས་བདེ་བོ་ཡོད། ཡ་སྟབས་བདེ་བོ། ཡ་ཁོང་ཅིག་འགྲོ། ཁོང་འདི་ནས་ཁོང་ད་ལེ། སྤྲོ་འཆམ་གོ། ཚ་རྩེད་མོ་ལ་ཁ་ཡ་ཡ་ཡ། ཁོང་ཅིག་འགྲོ་རོ། ཁོང་ཁོམ་པ་ད་ལེ་སྐར་མ་1་ལ་སྐར་མ་1་ལ། གླུ་གཅིག་བླངས་ན་ཆོག་གླུ་ལེན་ཡིན། གླུ་ལེན་ཤེས་མ་རེད། དེ་ནས་ཅི་སྤྲོ་འཆམ་ཤེས། སྤྲོ་འཆམ་ཤེས། སྤྲོ་འཆམ་ཤེས། དེ་ནས་དེ་མ་ཡིན་པ་ཅི་བཟོ་ཤེས། སྙན་ངག་ཅན་འདོན་བཟོ་ཤེས། བཟོ་མི་ཤེས། ཡི་གེ་འདོན་ཤེས། འདོན་ཤེས། ཡི་གེ་འདོན་ཤེས་རོ། དྲི་བ་ཁ་ཤས་ཅིག་དྲིས་ན་ཆོག་ས་ཨ་ལ། ཆོག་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 རོ། ཡ་ཁོང་གཤིས་ཀ་ཡག་པོ་ད་ལེ་འདུག་སེང་གེ་ཚང་མ་ཐེ་མེད་རེད་རྒྱབ་ད། ཡ་འདི་ན་ཚ་ཕེབས་ཡོད་འདི་ན། ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་རོ། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་ལས་ཀ་ཐད་གཏོང་དུ་ཇུས་འགོད་རེ་རེ། ཡ་འོ་རོགས་པ་རོགས་པ་དགོས་འདུག་ཁོང་རོགས་པ་རེད་མི་ད་ལས་ངོ་མ་ཤོག་རྒྱག་མི་ད་ཉན་ལ། འདི་ན་ཚ་ཕེབས་དགོས་གཞས་བཏང་མི་དགོས་དེ་རིང་ད་རོ་གཞས་དེ་ང་སེམས་དེ་དེ་གཞས་དེ་ཉི་མ་རྟག་པ་ཉི་མ་རྒྱལ་ད་དེ་གཞས་དེ་བརྩེ་བ་ཡ་ཁྱེད་རྣམ་པ་ཚོ་གི་ཇུས་འགོད་རེ་ལས་དགོས་ཁྱེད་གཉིས་ད་ད་ཡང་ཐད་གཏོང་བཟོས་དུ་ཡོད་རེད་བ། རྒྱག་གོ། རྒྱག་མི་དགོས། ཨོ་ཡ་ཐད་གཏོང་བཟོས་ད་ཁོང་གཉིས་ཐད་གཏོང་བཟོས་ད་ཁྱེད་རྣམ་པ་ཚོས་ཇུས་འགོད་རེ་ལས་ག་ཁོང་པ་ཅེ་ངོ་ཤེས་ཀྱི་རེད། སྐད་གྲགས་ཆེན་པོ་ཡོད་རེད། ངའི་ལྟ་བ་ཡིན་གླུ་རྐྱང་རྐྱང་ལེན་གི་རེད། ངོ་མ་ལེན་རེད། སོ་ཟེར་ནས། ཡ། སོ་རྐྱང་རྐྱང་ཟེར་ལེན་གི་རེད་བ་ཁོང་གིས་ཤེས། ཨ་ནི་ངས་ཁོང་གཉིས་ལ་གཅིག་འདྲི་ཨ། ད་ལྟ་ང་ཚོས་ད་ལྟ་དེ་ཕར་ཐག་གཅོད་གི་དེ་ལས། དེ་ཟླ་བ་རེ་རེ་ལ་རེ་རེ་ཡོང་ཡ་ཅིག་ཡོད་དེ་ཅི་རེད། ཟླ་བ་རེ་རེ་ལ། ཨོ་རེ་རེ་ཡོང་ཡ་ཡོད་རེད་དེ་ཅི་རེད། ཟླ་བ་རེ་རེ་ཡོང་ཡ་ཅིག་ཡོད་རེད་དེ་ཅི་རེད། ཟླ་བ་རེ་རེ་ལ་རེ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 ་ཡོང་གི་རེད་དེ་ཅི་རེད་ཟེར་ན་ཟེར་གི་མ་རེད། 不晓得。དེ་མ་ཤེས་མ་ཤེས་ཟེར་ཏེ་不晓得དེ་རྒྱག་གིན་མ་འགྲོ། ཚོགས་འདུ། དེ་ཤེས་ད། ཤེས་མ་རེད་ཤེས་མ་རེད། རྩེད་མོ་ལབ་གི་ཁོང་གཉིས་གཤིས་ཀ་ཡག་པོ་ད་ལ་ཤེས་ནས་ཤེས་སོང་རེད། མ་ཤེས་ནས་མ་ཤེས་གི་ཡོད་མ་རེད་ལ། དེ་མ་ཤེས་པ་དེ་ཡོད་ཆོག་གི་རེད་བ། དེ་ཡིན་དུས་གཤིས་ཀ་ཡག་པོ་ད་མ་ཤེས་ནས་ཐད་ཀར་ལབ་གི་འདུག་ཤེས་མདོག་བཟོ་མི་ད། ཨོ་ལེ་དེ་ལ་དཔེ་ཡག་པོ་འདུག་ཟླ་ཕོགས་རེད་གསུང་གི་ད་ཐད་གཏོང་ནང་ལོགས་ནས། ཨ་ནི་ཁོང་གཉིས་ཞེ་ཚིག་ཅིག་འདྲི་ཨ། ཕ་ལ་ཞེ་ཚིག་ག་རེ་ལབ་དགོས་རེད། ཕ། ཕ། ཨོ། ཡོ། སྤྲོ་དྲག་གི་ད་ན། ཡ་སྤྲོ་དྲག་གི་ད་ཟེར། གླུ་ལེན་ཡོང་ཨེ། སྤྲོ་འཆམ་མི་དགོས་ཟེར། ཡ། ཡ་ད་སྤྲོ་འཆམ་འགྲོ་ད་ཡ་ཁོང་རྣམ་པ་ཚོ་ཡང་ཁོང་མི་ད་ལས་ད་ང་ཚོ་འདི་ན་ཡ་ཅིག་འགྲོ་ཨ། ཡ། ཡ། འདི་ན་ཅིག་ད་འདི་ན། ཡ། ཡར་འགྲོ་འདི་ནས་ཡར་འགྲོ། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ཇུས་འགོད་རེ་རེ་ལབ་གི་ད་ལྟ་ནང་ལོགས་ནས་གསན་གཟིགས་གནང་མཁན་1300་ཁ་ལག་ཅིག་རེད་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཨ། ཚང་མ་ལོ་ཡར་ནང་ལོགས་ལ་ཅིག་ཕེབས་དགོས་དང་། ཨོ་ལེ། ཚང་མ་ལོ་དེ་ཨ་ནི་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་ལབ་ནས་འདི་ན་ཚ་པོ་དྲང་མོ་དང་དངོས་གནས་དྲང་གནས་མི་སུ་སེམས་ཚ་རྐྱང་རྐྱང་རེད་ད་བཀའ་གང་ཚ། ཅིག་དགོངས་ན་ད་དེ་ཚོ་ལ་སྐད་ཆ་དྲིས་ཏེ་ཚ་པོ་འདྲ་ད་ངོ་མ་ད། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་ལབ་ཤོག་ད་དང་པོ། ཨོ་ལེ། ཇུས་འགོད་ལབ་ཤོག་ད་ཨ་ནི་མི་ཚར་ཚད་དུ་འདི་ན་བསྡད་ཡིན་ད་ལོ། མི་རེ་ཇུས་འགོད་རེ་རེ་ལབ་ཤོག་ཨོ་ལེ། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་དང་པོ་2000་ལ་ཡར་འགྲོ་ཐུབ་ས་རེད། 2000་ལ། 2000། 2000་ལ་སོང་ཚར་རེད། ཁོང་ཚོ་གཅིག་འདྲ་དང་སྐད་གྲགས་ཡོད་ས་རེད་ངོ་མ་ད། ཡ་ཁོང་ལ་དང་པོ་གཅིག་འདྲ། ཡ་བྲོས་འགྲོ་ད། འདི་ནས་མར་འགྲོ་ས་ལ། ད་ཁ་ཤས་རེ་བྲོ་འཁྲབ་འགྲོ་ད་ཁ་ཤས་རེ་ནང་ལོགས་ལ་ད། ཡ་འདི་ནས་ཡར་ཅིག་འགྲོ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། ཨོ་ཡ། བཀྲ་ཤིས་བདེ་ལེགས། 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 ཁོང་འདི་ན་མར་གདན་འདྲེན་ཤག་འདི་ན་ཚུར་ཕེབས་དགོས་ལ། ཨོ་ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ཤོག་དང་པོ་ཐད་གཏོང་འདི་ང་ཚོས་དང་པོ། འདི་ན་མར་འགྲོ་བ། འདི་ན་ཨ་རེད་ལ། ཡ་ང་ཚོ་འདི་ན་མར་ཅིག་འགྲོ། འདི་ནས་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ཤོག་རྫོགས་རྒྱུ། ཁྱེད་གཉིས་སྐར་མ་གཅིག་སྐད་ཆ་དྲི་ཆོག་ད། ཧེ་ཁོང་གཉིས་ཁོང་ཡོད་ས་མི་ད་ལ། ཡ་འདི་ན་ཚུར་ཕེབས། ཡ་ལ། ཨ་ནི། ད་ཁ་སང་དེ་ཁྱེད་རྣམ་པ་ཚང་མ་དང་པོ་བརྒྱུད་སྐུར་རེ་རེ་སླེབས་ཤོག་མི་རེ་རེ་བརྒྱུད་སྐུར་རེ་རེ། ཁ་སང་ང་ཚོ་གི་ད་དེ་སྨྱོ་བ་གི་བཟོས་པའི་གི་རླུང་རྟ་ཅིག་ཡོད་རེད་བ། དེ་ད་ཁྲོམ་ར་སྒང་དེ་རིང་ནས་འགོ་བཟུང་དེ་ནས་མར་གཏོང་འཆར་འདྲ་རེད་འདུག་ཁོང་རྣམ་པ་ཚོ། དེ་ང་ཚོ་གི་ཡང་དེ་ན་དེ་ག་རེ་ཟེར་དགོས་རེད། དེ་འདྲ་གི་ཐོན་རྫས་ཉུང་ཉུང་རེད་བ། རྒྱབ་སྐྱོར་གི་ཚུལ་དུ་ང་ཚོ་ཚང་མ་གི་འདི་འདྲ་ཅིག་མཉམ་ཞུགས་ཅིག་ཞུ་གི་ཡིན། ཐད་གཏོང་ནང་ལོགས་ལ། དེ་ཡིན་དུས། དེ་ཆེ་ཆུང་མང་པོ་ལོ་ལོ། ལགས་སེ་ཐུགས་རྗེ་ཆེ། ཐད་གཏོང་དེ་ཆེ་ཆུང་སྣ་ཁ་བཞི་ཡོད་རེད་ལ། ང་ཚོ་དེ་གཙོ་བོ་དེ་འདྲ་རེད། ད་དེ་རླུང་རྟ་དེ་ག་འདྲས་ཅིག་ཐོན་པ་རེད་ཟེར་ན། གཙོ་བོ་དེ་ང་ཚོ་ད་ང་ཚོ་བོད་མདོ་དབུས་མཐོ་སྒང་ལ་བཤད་པ་ཡིན་ན་ད་ག་རེ་ཟེར་བ་རེད་ཟེར་ན། ཐོན་ཁུངས་ཆེ་ཤོས་དེ་ང་ཚོ་ད་ལྟ་ནོར་ནག་གི་ལྕི་བ་རེད་བ་ལ། ཨ་ནི་ང་ཚོ་ནོར་ནག་གི་ལྕི་བ་དེ་བེད་སྤྱོད་བཏང་རྗེས་ཨ་ནི་ཤོག་གུ་ཅིག་བཟོས་པ་རེད། ཨ་ནི་ད་ལྟ་ང་ཚོ་རླུང་རྟ་དེ་ཡིན་པ་ཡིན་ན་ད་ང་ཚོ་ཤོག་གུ་དེ་ལས་གྲུབ་པའི་གི་ད་ང་ཚོ་རླུང་རྟ་དེ་འདྲ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ད་ག་རེ་ཟེར་བ་རེད། ང་ཚོ་གཙོ་བོ་དེ་ད་ཁྱད་ཆོས་སུ་འདྲ་ག་རེ་ཡོད་ཟེར་ན། གཅིག་ནས་ཁོ་ད་ང་ཚོ་སྐྱེ་ཁམས་ཁོར་ཡུག་ལ་གནོད་པ་མེད་པ་བྱས། ཨ་ནི་གཉིས་ནས་ང་ཚོ་ག་རེ་ཟེར་བ་རེད། ད་ཅིག་ཕར་རྩྭ་ཐང་དེ་ཚོ་གཏོར་བ་ཡིན་ན་ཅིག་ཁོ་རང་ལ་ད་ག་འདྲ་ཟེར་བ་རེད། ང་ཚོ་ཅིག་ཕར་ཅིག་ཞུ་སླ་པོ་ད་ནི། ཨ་ནི་ཅིག་ང་ཚོ་དེ་ད་སྤྱིར་བཏང་གི་བྱས་ན་དེ་འདྲ་རེད། ང་ཚོ་གི་དེ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡིག་ཆ་དེ་ཚོ་ཚད་ལྡན་ཡོད་རེད། དེ་འདྲ་ཡིན་པས་ད་ཨ་ནི་ང་ཚོ་དེ་ད་ཅིག་རྩྭ་སྐྱེ་ཡག་གི་ཕན་ཐོགས་ཡོད་ཟེར་དགོས་རེད། ལགས་སོ། ད་རྩྭ་སྐྱེ་ཡག་གི་ཕན་ཐོགས་དེ་འདྲ་ཡོད་པས་ད། ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས། དང་པོ་ང་ཚོ་དགོས་མཁོ་འོ་ད་ད་རེད། ཐད་གཏོང་ནང་ལོགས་ལ། དེ་སྨྱོ་བ་གི་རླུང་རྟ་ང་ཚོ་ད་ག་རེ་ཟེར་དགོས་རེད། དེ་གཅིག་ནི་ང་ཚོའི་ཁོར་ཡུག་ལ་གནོད་པ་མེད་ཡ་རེད་བ། ནམ་རྒྱུན་ཤོག་བུ་དེ་ཚོ་རྒྱ་དེ་ཚོ་བཟོས་བསྡད་ཡ་ཙམ་མ་ཡིན་པ། ང་ཚོ་ད་བོད་པ་རང་གི་བཟོས་བསྡད་རྒྱུ་དེ་འདྲ་གི་རླུང་རྟ་དཔེ་མི་སྲིད་པ་ཡག་པོ་ཅིག་འཁེལ་འདུག་དེ་ཡིན་དུས་ཁ་སང་གི་ཚོགས་འདུ་དེ་རྒྱ་ནག་ཁྲིན་ཏུ་ཚོགས་ཀྱི་རེད་བ། བོད་ཀྱི་མཁས་པ་མང་པོ་འདུ་འཛོམས་བྱས་དེ་འདྲ་ཅིག་གི་བཟོས་ཡོད་རྒྱུ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དགོས་མཁོ་ཡོད་མཁན་ཚང་མ་གི་དྲུག་དྲུག་ཅིག་རྒྱབ་ཤོག་དང་པོ། ཐད་གཏོང་ན་ག་ཚོད་འདུག་ཅིག་ལྟ། དྲུག་དྲུག་དྲུག་རྒྱག་མཁན་ག་ཚོད་འདུག་ཅིག་ལྟ། ང་ཚོས་མང་པོ་འདུག་ན་ཨ་ནི་དེ་བྱས་ཆོག་གི་རེད་བ། ཨོ་ལེ། དྲུག་དྲུག་དྲུག་དང་པོ་རྒྱག་མཁན་ག་ཚོད་འདུག་ཅིག་ལྟ་རེད་ལ། ཐད་གཏོང་ནང་ལ་ཁོང་རྣམ་པ་ཚོ་ནམ་རྒྱུན་རླུང་རྟ་གཏོར་མཁན། ཨ་ནི་འདི་སྨྱོ་བའི་རླུང་རྟ་དེ་དགོས་མཁོ་ཡོད་མཁན་ཚང་མ་དེ་གི་དྲུག་དྲུག་རྒྱབ་ཤོག་རེད་བ། དེ་ང་ཚོའི་མི་གྲངས་དེ་ཡང་དེ་མར་སྤྲང་མོ་འཐེན་འགྲོ་གི་འདུག་བ། ང་ཚོ་1000་ལ་ཡར་ཅིག་འགྲོ་རེད་བ། དེ་ཡང་འདི་ལྟ་བུ་ཅིག་མཉམ་ཞུགས་བྱེད་རྒྱུ་དེ་ཡང་ང་རང་གི་ཡིན་ན་བསོད་ནམས་ཡིན། དངོས་གནས་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོ་དེ་རིང་མཚོན་ན་ང་ཚོ་མི་མང་པོ་ཅིག་གིས་མཐོང་དགོས་ཀྱི་རེད། དེ་ཡིན་དུས་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དགོས་རེད་བ། བརྒྱུད་སྐུར་གི་རྒྱབ་སྐྱོར་གི་ཚུལ་དུ་བརྒྱུད་སྐུར་རེ་རེ་སླེབས་དང་། འདི་ན་བརྒྱུད་སྐུར་ཟེར་ནས་འདུག་བ། བརྒྱུད་སྐུར་དེ་སླེབས་ཚར་དེ་ཚོགས་པ་སོ་སོ་སྒེར་སོ་སོ་ཚང་མ་ལ་དེ་འདྲ་ཅིག་བརྒྱུད་སྐུར་ཅིག་གནང་ཤོག་ད། མི་རེ་བརྒྱུད་སྐུར་རེ་སླེབས་ཤོག་སྟོང་ཚོ་གཅིག་ལ་ཡར་རྒྱབ་ཤོག་ད་དགོས་མཁོ་ཡོད་ཟེར་མཁན་མང་པོ་མང་པོ་རེད་ཤག་ལ། ཨ་ནི་ང་ཚོ་གོང་ཚད་དེ་མར་གཏན་འབེབས་བྱས། དང་པོ་འདི་ན་ཡར་བཞག་རེད་བ། ཨ་ནི་འགྲེལ་བཤད་ཅིག་དེ་རླུང་རྟ་དེ་ཅིག་ལྟད་མོ་ཅིག་ལྟ་རེད་བ། སྨྱོ་བ་གི་རླུང་རྟ་དེ་ཚང་མ་མང་ཕལ་ཆེར་གི་རྒྱུས་ལོན་བྱས་ཚར་ཡོད་ཀྱི་རེད། ཕལ་ཆེར་དེ་གི་རེད་བ། ཡོད་རེད་ལ། དེ་ནས་སྨྱོ་བ་ཡིན་མིན་དེ་ང་ཚོ་དེང་སང་ཅིག་ལྟ། འདི་ནས་འདི་ནས་ལྟ་ཆོག་རེད། ལྟ་ཆོག་འདུག་དེ་ན། ལྟ་ཆོག་རེད། ཨོ། ཨོ། དེ་ཁ་སེ་འདུག་ཡ་འདི་རེད་ཤག་དེ་ཚོ་ཅི་ཚོ་དེ་ཚོ་ཉེ་ཤོག་སྤྱིར་བཏང་དེ་ནི་ང་ཚོ་ ཨོ་ད་ཤོག་མགོ་ལ་ལས་ད་ཤོག་ད་དེ་ད་དེ་ཟེར། ཡ་ཨ་ནི་ང་ཚོ་འདིར་རེ་རེ་ལ་གོང་ཚད་གཏན་འབེབས་ག་ཚད་བྱས་ཡོད། སྤྱིར་བཏང་དེ་འདྲ་རེད། སྤྱིར་བཏང་ང་ཚོ་ད་ཁ་སང་ཟླ་བ་5་པའི་ཚེས་པ་24་ཉིན་ག་ལ་ད་ང་ཚོ་རྒན་ལགས་མང་པོ་གདན་འདྲེན་བྱས་ཀྱི་ཨ་ནི་དེ་སྐོར་ལ་ད་དཔྱད་གླེང་གི་ཚོགས་འདུ་ཚོགས་པ་རེད་བ། ཨ་ནི་ང་ཚོ་ངོ་མ་བཤད་ན་ད་བོད་མདོ་དབུས་ཁམས་གསུམ། བོད་མདོ་དབུས་ཁམས་གསུམ་གི་ད་མི་མང་པོ་ཅིག་གི་དེ་རྒྱབ་སྐྱོར་ཡག་པོ་ཐོབ་སོང་། གདེང་འཇོག་ཚད་མཐོན་པོ་བྱུང་སོང་། ཨ་ནི་དེ་འདྲ་བྱེད་དུས་ད་བ་ང་ཚོ་ག་རེ་ཟེར་དགོས་རེད། ད་ང་ཚོ་དེ་དེ་སྔོན་ཡན་ཆད་ཡིན་པ་ན་བཙོང་ཡོད་མ་རེད། ཨ་ནི་དེ་རིང་ད་རྒན་ལགས་ཁྱེད་རང་གི་བརྒྱུད་ནས་ང་ཚོ་དེ་ཐེངས་མ་དང་པོ་གི་བཙོང་ཡ་དེ་ད་དེ་དེ་རིང་དེ་ཐེངས་མ་དང་པོ་རེད་ལ། ལགས་སོ། ཨ་ནི་དེ་འདྲ་ཡོད་དུས་ཡང་ང་ཚོ་སྤྱིར་བཏང་གི་མ་ཅིག་དེ་ད་གོང་ཚད་སོགས་འདྲ་གཏན་འཁེལ་སོགས་འདྲ་གང་བྱས་ཡོད་མ་རེད། ལགས་སོ། ཡིན་ནའི་ད་དེ་རིང་ང་ཚོ་དེ་ནི་ནམ་རྒྱུན་ང་ཚོ་ད་ཇུས་འགོད་འཆར་གཞི་ནང་ལ་བཙོང་ཡ་གི་དེ་གོང་ཚད་ལས་ལས་སུ་གོང་ཚད་ཆུང་ཙམ་ཅིག་བྱས་བྱས་བཙོང་གི་ཡིན་ལ། ལགས་སོ། སྤྱིར་བཏང་གི་ན་ད་དེ་ཡིན་པས་ན་ང་ཚོ་ནང་ལོགས་ཀྱི་ད་རླུང་རྟ་དེ་ད་དེ་འདྲའི་བཟོ་འདྲ་ཡིན་པས་ན་ང་ཚོ་20ཐམ་པ་ཡོད་རེད། ང་ནང་ལོགས་ལ་དེ་འདྲ་20ཐམ་པ་ཡོད་རེད། ཨ་ནི་ང་ཚོ་ཚོན་མདོག་འདྲ་ཡིན་པས་ན་ད་ཚོན་མདོག་སྣ་ཁ་བཞི་ཡོད་རེད། ཨ་ནི་ང་ཚོ་ད་དེ་ཚོན་མདོག་གི་སྟེང་ནས་བཤད་པས་ན་ད་ང་ཚོ་ཅིག་རླུང་རྟ་སྡེ་བཞི་ད་དེ་འདྲའི་ངོས་ནས་ད་ཁོ་གི་དེ་མཚོན་དོན་མང་པོ་ཡོད་རེད་པ་ལ། ཨ་ནི་དེ་འདྲ་བྱས། ཨ་ནི་ང་ཚོ་དེ་གོང་ཚད་འདྲ་ཡིན་ན་ད་དོ་དགོང་ང་ཚོ་སྤྱིར་བཏང་གི་གོང་ཚད་དེ་མ་སྟབས་བདེ་པོ་ཞེ་པོ་ཅིག་བྱས་ཡོད། སྤྱིར་བཏང་ང་ཚོ་དེ་སྤྱིར་བཏང་རྒྱུན་མ་ད་ང་ཚོ་ཁྲོམ་ར་ལ་བཀྲམ་ཡ་ཡིན་པས་ན་ད་གོང་ཚད་དེ་ཕལ་ཆེར་དེ་49ཟེར་ཡིན་བཟོ་ཅིག་བཙོང་ཡ་གི་འཆར་གཞི་སོགས་འདྲ་ཡིན་ལ། ཡིན་ནའི་ད་དོ་དགོང་ང་ཚོ་དེ་ནི་པ་ད་39བྱས། ཨ་ནི་ང་ཚོ་དེ་ད་ག་རེ་ཟེར་བ་རེད། དེ་རིང་ད་དེ་ནི་ཐད་གཏོང་ལམ་ལ་གཟིགས་བཞིན་པའི་གི་རྒྱ་ཆེན་འཛད་སྤྱོད་པ་ལྷན་རྒྱས་ཀྱི་དགོས་མཁོ་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་རེད་རེད། ངས་ཁོང་ལ་ཞུས་ཡོད། ང་ཚོ་གི་ཐད་གཏོང་དེ་ཁྱེད་དགོངས་པ་མ་ཚོམས་ཟེར། གོང་ཚད་དེ་ནམ་རྒྱུན་བཙོང་ལེན་དེ་རྩ་ས་བཟོ་དགོས་རེད་ཟེར། དེ་གཅིག་མེད་སོང་ན་དེ་ང་ཚོ་རྗེས་མ་ཡིན་ན་ཅིག་འཛད་སྤྱོད་པ་ཡིན་ན་རེད། ང་ཚོ་ཚང་མ་ལ་སེམས་བདེ་དགོས་རེད། དེ་ཡིན་དུས་ང་ཚོ་འདི་ན་མཉམ་ཞུགས་བྱ་ཡ་དེ་གཙོ་བོ་འདྲ་ཡིན་ན། གཙོ་བོ་གོང་དེ་དང་པོ་ཡིན་ན་ཅ་ལག་རེད་བ། ཅ་ལག་སྤུས་ཀ་ཡག་པོ་དེ་ཁག་འགན་འཁུར་ཐུབ་ཡ། གཉིས་པ་ཡིན་ན་ཨ་ནི་ང་ཚོའི་དེ་གོང་ཚད་སྟབས་བདེ་དགོས་རེད་ཟེར། དེ་ནི་འདི་གང་ལ་ག་ཚོད་འདུག་ལ། འདི་འདྲ་ཤོག་འདི་འདྲ་20ཐམ་པ་ཡོད་རེད་ལ། 20འདུག་ཨ་ནི་ང་ཚོ་དེ་འདྲའི་ཆར་པ་རེ་རེ་ནང་ལ་100ཐམ་པ་ཡོད་རེད་ལ། ལགས་སོ་ལགས་སོ། དེ་འདྲ་རེད། ལགས་སོ་ལགས་སོ། ཡ་འདི་འདྲ་གཉིས་གཉིས་གཉིས་ལ་ད་རེད་ད་གཉིས། དེ་འདྲའི་གཉིས་ལ་ད་ང་ཚོ་39བྱས་པ་ན་ཨ་ནི་78རེད་ལ། 78རེད་བ། སྤྱིར་བཏང་ང་ཚོ་ད་49བྱས་བཙོང་ཡག་གི་འཆར་གཞི་སོགས་འདྲ་བཟོ་དགོས་རེད་བ་ལ། ནས་དོ་དགོང་ང་ཚོ་ད་མར་ཕབ་བྱས་ཡོད་རེད་ལ། གོང་ཚད་མར་བཅག་བྱས་ཡོད་རེད་ལ། ལགས་སོ། དེ་འདྲ་ཞིག་རེད་ལ། ཡ་ཡ། ཨ་ནི་ང་ཚོས་78བཟོ་ནས་ཅིག་བཞག་ཡག་འདུག་ཅིག་ཏིག་གང་ཏིག་གང་དེ་བཞག་ཡག་འདུག་ད། ད་ཁོང་རྣམ་པ་ཚོ་འདི་པར་ལོ་དེ་སྤྱིར་བཏང་འདི་འདྲ་ཡིན་ན་ང་ཚོ་རླུང་རྟ་འདི་མ་གཏོགས་ལ་ཡོད་མ་རེད་གསུངས། ད་རྒྱ་ཁོང་གི་ས་སྐད་ཅིག་མཛད་དང་ལ། འདི་སྨྱོ་བ་རང་རེད་ཤག་སྨྱོ་བ་དེ་ཡིན་ཟེར་ནས་ད་ཁྲེལ་ཁྲེལ་དེ་རྒྱག་ཟེར་ནས་གྱེན་རྩི་སྤོ་དགོས་རེད་འདུག་ང་ཚོ་བོད་ཀྱི་ཟེར་ན་ད་དེ་ལྟ་དཔྱད་ཞིབ་འཇུག་དཔེ་མཇུག་འབྲས་ད་འདི་འདྲ་རེད་ཤག་གཅིག་ལྟོས་དང་། འདི་འདྲ་ཡོད་མཁན་དེང་སང་ཅ་ལག་ཉུང་ཉུང་རེད་བ། དེ་ཡིན་དུས་ང་ཚོའི་ཐོན་རྫས་འདི་འདྲ་བོ་ཅིག་ལ་རྒྱབ་སྐྱོར་བྱེད་འོས་པ་ཅིག་རེད། ཁྱེད་རྣམ་པ་ཚོ་འཛད་སྤྱོད་པ་ཡིན་ན་ཡང་ང་ཚོ་ཅིག་བོད་རང་གི་ཐོན་ཁུངས་བེད་སྤྱོད་བཏང་ནས་བཟོས་ཡོང་རྒྱུ་དེ་འདྲ་གི་ཐོན་རྫས་ལ་བེད་སྤྱོད་བཏང་ན་རྗེས་མ་དེ་ནི་ཇེ་མང་ཇེ་མང་ཡོང་། སྤྱི་ཚོགས་སྒང་ལ་དེ་ནི་ང་ཚོ་མང་ཡོང་གི་རེད་བ། ཁྲོམ་ར་སྒང་ལ་བེད་སྤྱོད་ཡོང་ཡ་ཡོང་། ཨ་ནི་བཟོ་མཁན་བོད་རང་རེད་བ། ཉོ་མཁན་བོད་རང་། གཙོ་བོ་ཡིན་ན་ཁོར་ཡུག་གནོད་པ་མེད་ཡ། ད་ང་ཚོ་བོད་ཀྱི་ཐོན་རྫས་ཡིན་ཟེར་ནས་བཟུང་སྟེ་ཐོན་རྫས་ཡག་ཤོས་རེད་དེ་ཡོད་རེད། དེ་ག་རེ་ཟེར་ན་ཐོན་རྫས་སྡུག་པ་བཟོ་གི་མ་རེད་བ། ཨོ། ང་ཚོ་བོད་ཀྱི་ཐོན་ཁུངས་དེ་བེད་སྤྱད་ཚར་ནས་བོད་ཀྱི་ས་ཁུལ་ལ་འཇོག་གི་རེད། ད་ལྟ་སྨྱོ་བ་རླུང་རྟ་ཟེར། ང་ཚོ་མཁས་པ་མང་པོ་ཅིག་ཕར་ཚུར་གྲོས་བསྡུར་བྱས་དེ་འདྲ་གི། ཨོ། དཔེ་དགའ་བསུ་ཆེན་པོ་ཐོབ་བསྡད་འདུག་དེ་འདྲ་ཅིག་རེད་མ་གཏོགས་ངས་འདི་ན་པ་པ་པ་བཤད་བསྡད་ཡ་ཙམ་ཅིག་མ་རེད། དངོས་གནས་མ་རེད། འདི་ཡི་གེ་གཅིག་ལྟོས་དང་། ཁྱེད་རྣམ་པ་ཚང་མ་གི་འོག་ལ། དེ་རེད་ཤག་ཨ་ནི་ཞལ་ཐོག་ལ་བཞག་ཐུབ་ད། བཞག་ཡོད་རེད་བ། ཡ་ཨ་ནི་ཞལ་ཐོག་ལ་བཞག་ཡོད་ཟེར། དེ་ཡིན་དུས་ང་ཚོས་སྐར་མ་ཁ་ཤས་ཀྱི་རིང་བཞག་འདུག་དེ་རིང་ཡིན་ན་འདི་རླུང་རྟ་དེ་ཆེས་ཐོག་དང་པོ་ང་རང་གི་ཐད་གཏོང་ནང་ལ་མར་མཉམ་ཞུགས་བྱས་དེ་འདྲ་ཅིག་རེད་འདུག་ཨ་ནི་ང་ཚོས་འདི་འདྲ་བོ་གི་རླུང་རྟ་ཡིན་ན་སྤྱིར་བཏང་གོང་ཆེན་པོ་མ་རེད་བ། ཁོ་གོང་ཆུང་པོ་རེད་འདུག་བ། འདི་འདྲ་ཡིན་ན་བེད་སྤྱོད་ཡུན་རིང་པོ་གཏོང་ཆོག་འདུག་དེ་འདྲ་རེ་རེ་ཡིན་ན་ང་ཚོ་ནམ་རྒྱུན་འདི་ཤོག་བུ་རླུང་རྟ་དེ་གཉིས་གོང་ག་རེ་ཆེ་གི་འདུག་ཁོང་གིས་གསུངས་དང་། འདི་ཤོག་གུ་ནི་མིན་ནི་རེད། ད་འདི་ནང་ལ། རྒྱ་བཟོས་འདུག་ཅིག་རེད་རེད་རེད། ཤོག་གུ་དེ་ག་ཆ་གི་རྒྱ་གི་དེ་ག་ཤོག་གུ་ལས་ནོ་ཕལ་ཆེར་དེ་མི་ཟ་སྒོར་མོ་5འདྲ་ཟིག་དགོས་ནི་རེད། སྒོར་མོ་5ཕལ་ཆེར་དགོས་བ། ང་ཆ་འདི་རེད་དེ་ག་བརྟག་དཔྱད་ཡིན་དེ། རེད། ད་ནི་གཉིས་དེ་ག་འདི་ནང་ན་ཕལ་ཆེར་25འགྲོ་ཟིག་ཨ་ཆ་དེ་རེད་ཟིག་དེ་བཞག་དེ་གཅིག་ག་དེ་ག་125འགྱོ་རེད། ཤོག་གུ་དེ་ང་ཆ་གི་དེ་བོད་གི་དེ་ཐོན་རྫས་ལས་བོད་དེ་ཅིག་ཚ་རུ་འདྲ་རེད་ད་ལེ། ང་ཆ་ཐོན་ཁུངས་དེ་བེད་སྤྱོད་གཏོང་རུང་ཅིག་གོང་ཆེ་པོ་རྒྱབ་དེ་མིན། ངེད་ཆ་ངེད་ལས་གཏོང་བ་རུ་གཙོ་བོ་ཁོང་གི་ལས་ནི་རེད། ཁོང་གི་འདྲ་ནང་གཙོ་བོ་དེ་ག་ཆི་ཟེར་དགོས་ནི་ཐོན་ཁུངས་དེ་བེད་སྤྱོད། ང་ཟེར་ངས་ཁོང་འདི་ན་གཅིག་དང་འདི་ལ་སྐད་ཆ་གཅིག་བཤད། དེ། འདི་ན་མི་གཅིག་འདུག་བ། ཁོང་གི་སྐད་ཆ་ག་འདྲ་བཤད་ཡིན་འདུག་ཅ་ལག་དེ་ལ་ཅིན་ཧ་གོ་མི་འདུག་ལེ། ཅ་ལག་དེ་ག་རེ་ཡིན་མིན། ཅ་ལག་ག་རེ་ཡིན་ཧ་གོ་མི་འདུག་ཁ་རུ་ཡི་གེ་རྒྱག་འདུག་འོ་ལེ། འདི་ཅ་ལག་འདི་འདྲ་ཡིན་ན་ཁོང་གི་ངོ་སྤྲོད་ཅིག་བྱེད་དང་འདི་ལ། ང་ཚོས་དེ་རིང་འདི་འདྲ་གི་ཆེ་བ་གཉིས་ཡོད་རེད། ཆེ་བ་རེ་རེ་ནང་25ཡོད་རེད། འདི་འདྲ་25གོང་ཧ་ལས་པ་སླ་མོ་རེད། གོང་ཆེན་པོ་དེ་ང་ཚོས་ནམ་རྒྱུན་བོད་ཀྱི་ཅ་ལག་ཚང་མ་གོང་ཆེན་པོ་བཟོ་གི་འདུག་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཁོང་རྣམ་པ་ཚོས་ཧ་གོ་གི་མི་འདུག་བ། ཁ་ཤས་ཅིག་གིས་གསལ་བཤད་མ་བྱས་ན། གོང་སླ་པོ་ཅིག་བཞག་ཡོད་པ་མ་ཚད་སྐྱེ་ཁམས་ཁོར་ཡུག་ལ་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། འདི་གི་ཐོན་རྫས་འདྲ་ཡིན་ན་འོ་ལེ། ཁྱེད་རྣམ་པ་ཚང་མ་གིས་ཨ་ནི། ཆ་ཚང་ཡོད་པ་མ་ཟད། ཨ་ནི་ང་ཚོས་དེ་ག་རེ་ཟེར་དགོས་རེད། ད་ཁོ་ས་གནས་ཀྱི་དེ་ཐོན་ཁུངས་དང་དེ་ཚོ་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ་གི་དེ་རྟགས་མ་ཆ་ཚང་དེ་དེ་ཡོད་རེད་ལགས། ཨ་ནི་གཅིག་ལ་དེ་རེད། གཉིས་ནས་ཡིན་ན་ང་ཚོ་དངོས་གནས་བཤད་ན་ད་བོད་མདོ་དབུས་མཐོ་སྒང་དེ་ནས་ད་དེ་སྔོན་འདྲ་ཡིན་པ་ན་ད་རྒྱ་མི་གི་བཟོ་རྒྱུ་ཡིན་ན་རེད། བོད་མི་གི་བཟོ་རྒྱུ་ཡིན་ན་རེད། ང་ཚོ་བོད་པ་གི་ད་ང་ཚོ་ལག་པ་གི་དཔལ་འབྱོར་དེ་རེད། ད་བོད་ཤོག་མགོ་ལ་དཔལ་འབྱོར་ཡོད་རེད་བ། ཡིན་ནའི་ལས་ད་ང་ཚོ་བོད་ཤོག་དེ་གཅིག་ནས་ཁོ་ག་རེ་ཟེར་དགོས་རེད། གཅིག་མ་རྩ་མཐོན་པོ་ཡིན་པ། དེ་ནི་ང་ཚོ་བོད་ཤོག་གི་ད་ཡང་གཅིག་ཁོ་འབྱུང་ཁུངས་འདྲ་བཟོ་བའི་བཤད་པ་ཡིན་ན། གཅིག་ནི་ཁོ་ད་གཅིག་ང་ཚོ་བོད་ཤོག་རེད་བ། གཅིག་ནི་ལྡུམ་བུ་རས་ཆ་དང་། ཨ་ནི་ང་ཚོ་གཅིག་དུང་ཤོག་དང་དེ་ཚོ་གི་ངོས་ནས་བཤད་པ་ཡིན་ན་ཡང་གཅིག་རྩྭ་དང་རྩི་ཤིང་བླུགས་ཅིག་ང་ཚོ་ཡང་ཁོར་ཡུག་ལ་ཏོག་ཙམ་ཅིག་གནོད་སྐྱོན་སུ་འདྲ་ཐེབས་ཀྱི་ཡོད་རེད་བ། དེ་དེ་འདྲས་ཙམ་མ་ཡིན་པ་ང་ཚོ་ཤོག་གུ་དེ་གཅིག་ནི་ཁོ་རང་ད་ལྕི་བ་རང་ལས་ཐོན་པ་ཡིན་པ་མ་ཟད། ཨ་ནི་ཤོག་གུ་གི་རླུང་རྟ་དེ་འདྲ་ཡིན་ན་ང་ཚོ་དེ་སྔོན་ང་ཚོ་ཕལ་ཆེར་ང་ཚོ་ད་བོད་གངས་རི་ལྗོངས་ལ་ཕལ་ཆེར་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་ཚད་ལྡན་ཡིན་རྒྱུ་ཅིག་ཕལ་ཆེར་ཐོན་མ་མྱོང་བ་དེ་འདྲས་ཅིག་རེད། ཨ་ནི་དེ་ཡིན་ཙང་ད་ཁ་སང་དགེ་ཡེ་བ་བཞེས་པ་ཁོ་རང་ཡང་ཕེབས་པ་རེད། ང་ཚོ་ཕ་གི་ད་དགེ་ལགས་མང་པོ་ཅིག་ཕེབས་བྱས། ཨ་ནི་ང་ཚོ་ཤེལ་ལམ་གི་ཚོགས་འདུ་དེ་བ། ཨ་ནི་དགེ་ལགས་མང་པོ་ཅིག་དང་དེ་ནི་ང་ཚོ་དྲ་ལམ་ཁག་སོ་སོ་ནས་ད་མི་མང་པོ་ཅིག་གི་དཔེ་གདེང་འཇོག་མཐོན་པོ་ཐོབ་ཡོད་རེད། དེ་འདྲས་ཅིག་རེད་ལགས། ལགས་སོ་ལགས་སོ། ཨོ་ཡ། འདི་ཁོང་དང་པོ་ངོ་སྤྲོད་ཅིག་བཟོ། ཁོང་འདྲ་ཡིན་ན་འདི་གི་རླུང་རྟ་དེ་བཟོ་འདུག་མཁན་རེད། ད་བཟོ་གྲུབ་བྱེད་མཁན་གྱི་སྦྱིན་བདག་ཁོང་རེད། ཁོང་འདྲ་ཡིན་ན་དང་པོ་ངོ་སྤྲོད་ཡང་བཟོ་དགོས་ར། ཁོང་འདྲ་ཡིན་ན་ང་ཚོ་ལོ་མང་པོ་གི་ད་མི་ལོ་ཕལ་ཆེར་མི་ལོ་ཧྲིལ་པོ་གཅིག་རིང་ཟེར་ན་ཆོག་ར། རིང་ལ་དཔེ་ཆ་རྐྱང་རྐྱང་ལ་ཞིབ་འཇུག་བྱས། དཔེ་ཆ་རྐྱང་རྐྱང་དཔེ་དེབ་ཁང་མང་ཕལ་ཆེར་མང་པོ་ཡོད་རེད། དེ་དཔེ་ཆ་རྐྱང་རྐྱང་སོགས་ལས་ཀ་ལས་མཁན་ཅིག་རེད། རེད་ལ། དངོས་གནས་དྲང་གནས་རེད། དེ་ཁོང་འདྲ་ཡིན་ན་ཅིག་ཚོང་ལས་བྱེད་ཡ་རྒྱག་ཡ་ཟེར་ཡ་འདྲ་དེ་འདྲའི་ལས་ཀ་ཆེན་པོ་བྱེད་མཁན་དེ་འདྲ་ཅིག་མ་རེད་དེ། དཔེ་ཆ་རྐྱང་རྐྱང་སྐོར་ནས་ལས་ཀ་ལས་འདུག་མཁན། དེ་ནི་ད་ང་ཚོ་མི་རིགས་ཀྱི་ཅིག་ཞིབ་འཇུག་ཟེར་ཡ་འདྲ་ད་དེ་འདྲ་རྐྱང་རྐྱང་བཟོ་མཁན་དེ་འདྲ་མི་སྣ་ཅིག་རེད། དེ་ད་ཐེངས་ཡིན་ན་དངོས་གནས་དྲང་གནས་དེ་ཁ་རྒྱག་པ་ལབ་བསྡད་ཙམ་མ་ཡིན་པ་རེད་བ། རྒྱུ་གཙང་སྤུས་གཙང་གི་བཟོས་ཡོང་རྒྱུ་གི་རླུང་རྟ་ཅིག་རེད། དེ་ང་ཚོ་ཡིན་མིན་དེ་ཤེས་དགོས་མ་རེད། རྒྱལ་ཁབ་གོང་རིམ་པ་གི་ཆོག་མཆན་འཕྲལ་འཕྲལ་ཡོད་རེད། འདི་ན་བརྟག་དཔྱད་བྱེད་ཡོང་དུས་དེ་དངོས་གནས་དྲང་གནས་དེ་ཟོག་གི་ཉོ་བ་རེད་འདུག་ཟེར་འདུག་བ། ཨ་ནི་ཁྱེད་རྣམ་པ་ཚོས་འདི་རླུང་རྟ་དེ་མཐོང་ཚར་དུས་འདི་ན་གཅིག་འདུག་བ། འདི་ན་ཤེལ་རིས་གཅིག་འདུག་བ། འདི་ཤེལ་རིས་དེ་གཅིག་འོ་ལེ་གཅིག་བརྗེས་ད། དེ་ནི་ད་ལྟ་ང་ཚོ་ཤེལ་རིས་དེ་འོ་ལེ་ཤེལ་རིས་དེ་ཕར་བརྗེས་ཚར་དུས་གཅིག་ལྟོས་དང་ཁྱེད་རྣམ་པ་ཚོས། འོ་ལེ་འདི་འདྲ་རེད་ཤག་སྨྱུ་བ་རང་རེད་ཤག་ཉུ་ཧྥུན་ཟེར་གི་འདུག་བ། འོ་ལེ་སྨྱུ་བ་རེད་ཤག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཤེས་དགོས་ཡ་གཅིག་དེ་རེད། དེ་ང་ཚོ་ད་ནམ་རྒྱུན་ད་ད་ལོ་རྟ་ལོ་རེད་བ། གངས་རིན་པོ་ཆེ་ལ་སྐོར་བ་སྐོར་འགྲོ་མཁན་མང་པོ་ཡོད་རེད། རྟ་ལོ་རེད། ཁྱེད་རྣམ་པ་ཚོ་ལ་རེ་བ་ག་རེ་ཡོད་ཟེར་ན། རེ་བ་ཟེར་ན་རེ་བ་རེད་བ། ང་ཚོ་གཅིག་པུ་གི་དོན་དག་མ་ཡིན་པར་མཐོ་སྒང་གི་ས་ཆ་འཛམ་བུ་གླིང་ལ་མེད་རྒྱུ་གི་ད་རི་ཆུ་རིག་གནས་རེད། ཨ་ནི་ས་མཐོ་ཁོ་ཆུ་གཙང་དེ་འདྲ་གི་ཅིག་ས་ཁམས་དང་པོ་ཅིག་རང་བྱུང་གི་ཁོར་ཡུག་ལ་གནོད་འཚེ་མི་ཡོང་བའི་ཆེད་དུ་ང་ཚོ་གི་འདི་བེད་སྤྱོད་བཏང་ཏག་ཏག་རེད། ད་ལོ་རྟ་ལོ་ཡིན་དུས་ཨ་ནི་རྟ་ཅིག་རྒྱག་འདུག་བ། དཔེ་ཡག་པོ་ཡོད་རེད། ཁྱེད་རྣམ་པ་ཚོས་འདི་མཆོད་ན་དེ་ཁོར་ཡུག་གནོད་པ་ཡོད་མ་རེད་བ། འོ་ལེ་གཙོ་བོ་དེ་རེད། དེ་ཁྱེད་རྣམ་པ་ཚང་མ་ཤེས་དགོས་ཡ་གཅིག་རེད། ང་ཚོས་ནམ་རྒྱུན་དེ་བེད་སྤྱོད་བཏང་བསྡད་ཡ་དེ་ཤོག་བུ་རྐྱང་རྐྱང་རེད་འདུག་བ། ཤོག་བུ་དེ་འདྲ་ཡིན་ན་དངོས་གནས་དྲང་གནས་དེ་བེད་སྤྱོད་མ་བཏང་ན་དགའ་གི་རེད། དེ་མ་བཏང་ན་དགའ་གི་རེད། ཁོར་ཡུག་གནོད་འཚེ་ཡོང་གི་རེད་བ། དེ་དང་ལྷག་པར་དུ་ད་ལྟ་ང་ཚོའི་དར་ལྕོག་ཟེར་ཡ་འདྲ་དེ་ཚོ་ཚང་མ་ཁོར་ཡུག་དྲང་མོ་བཤད་གནོད་པ་ཡོང་གི་འདུག་བ། ཁྱེད་རྣམ་པ་ཚང་མ་མཁྱེན་གསལ་ལྟར་རེད་བ། དེ་ཡིན་དུས་ང་ཚོ་ཚང་མ་གིས་དེ་ནས་ད་ལྟ་རླུང་རྟ་ཟེར་ཡ་དེ་མཆོད་ན་འདི་མཆོད་སོང་བ་ཡིན་ན་དེ་ནས་ཟོག་གི་སྨྱུ་བ་རེད། སྨྱུ་བ་ལས་ཐོན་པའི་གི་ད་དེ་འདྲའི་བཟོ་གྲབས་བྱེད་རྒྱུ་གི་རླུང་རྟ་ཅིག་རེད་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གིས་ངས་བསམ་ན་རྒྱབ་སྐྱོར་བྱེད་འོས་པ་ཅིག་རེད་འདུག་དེ་ཡིན་དུས། ཨོ་ང་ཚོ་དེ་རིང་ཐེངས་དང་པོ་ཡིན་པ་སོང་ཙང་གྲངས་ཀ་དེ་ཙམ་འགྲོ་རེད་བ། ཡ་ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་ང་ཚོ་ཉོ་མི་ཉོ་མཁན་དེ་ཚོ་གིས་འདི་འདྲ་ཅིག་མ་ལབ་པ་རེད། འདི་ན་མི་ཉོ་མཁན་ཁ་ཤས་ཅིག་འདུག་བ། དེ་ཚོ་འདི་ན་ལབ་འདི་ན་ཁ་རོག་རེད། སྐྱིད་བཟང་དེ་འགྲོ་ཟེར་ཡ་འདྲ་དེ་རེ་རེ་ཟེར་འདུག་བ། དེ་ཚོ་འདྲ་མི་འདྲ་རྒྱག་དེ་འདི་འདྲ་ཅིག་ལབ་འདུག་མཁན་ཁ་ཤས་ཅིག་འདུག་བ། མི་ཉོ་མཁན་དེ་ཚོ་ཁ་རོག་དེ་ན་ལབ་ཚར་དེ་གཞན་པ་ཚོ་ལ་གོ་སྐབས་སྤྲད་མི་འདུག་བ། དེ་རྒྱག་ཟེར་ན་ཁུག་ཚང་ཟེར་ཡ་དེ་དེ་ནི་གང་འགྲོ་གི་འདུག་ཨོ་ལེ། འདི་ནི་གྲངས་ཀ་དེ་སྤྲད་སྤྲད་གང་ཚར་དེ་དེ་ནི་ཉོ་ཐུབ་གི་མི་འདུག་བ། ཁ་ཤས་ཀྱིས་ཉོ་བསམ་མཁན་དེ་ཚོ་ལ། ཨོ་ལེ། དེ་ཡིན་དུས་དེ་ཚོ་གི་མ་ལབ་རོགས་ཟེར། ཨ་ནི་ཉོ་མཁན་ཚང་མ་གིས་མགྱོགས་པོ་བྱས་ནས་ཅིག་སླེབས་དང་ཏག་ཏག་རེད་ཤག་ཨོ་ཡ། རེད་རེད། སང་ཉིན་ཞོགས་པ་སྔ་མོ་བསྐོར་གི་རོགས། སྒྲ་གཟིགས་ནང་། རེད་ལ། ཨོ་ཡ། སྒྲ་གཟིགས་ནང་ལ་བསྐོར་ཡོང་གི་རེད། དེ་ཡིན་དུས། ཉོ་སྒྲུབ་གནང་མི་ཤེས་མཁན་ཚང་མ་དེ་ཚར་གཅིག་གཟིགས་ཤོག་ཨ། འདི་ན་ཞབས་ཏོག་ལ་བཞག་ཡོད་རེད་བ། དེ་ཕར་སླེབས་ཚར་རེད་བ། ཨ་ནི་སྒོར་མོ་78ལ་གཉིས་ཡོད་རེད། འདི་འདྲ་གཉིས། གཅིག་མ་རེད་བ། གཅིག་ལ་ཆེན་པོ་སྤྲང་མོ་ཡོད་རེད། བེད་སྤྱོད་ཡུན་རིང་པོ་བཏང་ཆོག་རེད། ང་ཚོ་གི་མ་འདང་ན་དྲན་དེ་ནི་གཉིས་ཡར་ཁ་སྣོན་བྱས་ནས་གོང་རྩ་པོ་བྱས། ཨོ་བསྐུར་སྟབས་བདེ་པོ་འདུག་བ། དེ་ནི་གཉིས་ཡར་སྣོན་དེ་འདྲ་བྱས་ཡོད་རེད། ཨ་ནི་སྒོར་མོ་78དེ་ཕར་སླེབས་དེ་འདྲ་ཅིག་དང་ས་གནས་དེ་མ་ནོར། དེ་ནི་ཏག་ཏག་འགྲིག་ཤག་ཨོ་ལེ། ཡ་ད་ག་ཚོད་རེད་ད། ཡ་ཨ་ནི་ང་ཚོས་སྐར་མ་ཁ་ཤས་མཚམས་ནས་མར་ལེན་འགྲོ་གི་ཡ། 这什么东西ཟེར་ཁ་ཤས་ཅིག་ཐད་གཏོང་ནང་ང་བས་མཐོང་ཚ་ཧ་གོ་མ་བདེ་ཟེར་ད། དེ་ཡིན་ན། དེ་ནོར་ནག་གི་ལྕི་བ་ལས་ཐོན་པའི་གི་རླུང་རྟ་རེད། དེ་སྐྱེ་ཁམས་ཁོར་ཡུག་ལ་གནོད་པ་མེད་ཡ། དེ་ནི་ང་ཚོས་གི་བེད་སྤྱོད་བཏང་ན་ཡང་ཅིག་ད་ལོ་རྟ་ཡི་ལོ་རེད་བ། དེ་ཡིན་དུས་སྟབས་བདེ་པོ་ཡོད་རེད། གཅིག་ནི་ག་རེ་རེད་ཟེར་ན་གོང་ཚད་བཙག་དགོས་རེད་བ། གོང་མ་བཙག་ན་ཡང་ཁ་རུ་བུད་དུ་ནི་དེ་རེད་བ། གོང་བཙག་པོ་རེད་འདུག་བ་ཁོ། ནམ་རྒྱུན་ང་ཚོ་ཤོག་ལས་ཀྱང་གོང་བཙག་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་ཅིག་དང་ཨ་ནི་100%ཐམ་པ་གི་དབྱར་ཁ་དེ་ཚོ། ང་ཚོས་རི་ཏོག་བྱས་ན་རེད། གང་འདྲ་བྱས་ན་དཔེ་མི་སྲིད་པ་གི་གོ་ཆོད་དང་ཡག་པོ་བྱས་ན་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་མགྱོགས་པོ་ཡིན། མགྱོགས་པོ་ཡིན་ར། ད་ཁ་ཤས་ཅིག་འདུག་ད་གསུམ་རེད་ཚར་དེ་ཡང་ང་ཚོ་སྒུག་གི་ད། དེ་ནས་ཡང་འགག་འགྲོ་ད། མི་གསུམ་གི་ཉོ་ཡ་འདུག་མི་གསུམ་ཉོ་ཡ་འདུག་ཨ་ནི་གསུམ་ཟེར་དེ་ཁྱེད་རྣམ་པ་ཚོ་ཉོ་མ་ཐུབ་ན་གནད་འགག་མེད་ཨ། མི་གསུམ་གི་ཉོ་ཐུབ་གི་འདུག་མི་གསུམ། དེ་ཐེངས་དང་པོ་རེད། རླུང་རྟ་འདི་ཐེངས་དང་པོ་ཡིན་ཚར་དེ་དེ་ནི་ད་སྔ་བཙོང་ཡོད་མ་རེད། དེ་ནི་ཡང་མི་མང་པོ་ཅིག་གི་སླེབས་འདུག་གི་འདུག་བ། སླེབས་ཚར་དེ་དེ་ལ་ལ་ཉོ་ཡ་མེད་པ་ཆགས་འགྲོ་འདུག་དེ་མ་སླེབས་རོགས་ཟེར་ནས་དེ་ཞུ་གི་ཡིན་ཨ། གཅིག་ད་གཉིས་ད་གཅིག་གི་བཟོ་འདུག་གཉིས། གསུམ། ཨོ་ལེ། ཏག་ཏག་འགྲིག་ཤག་ཨ་ནི་ཁོང་གི་དེ་ངོ་སྤྲོད་ཏོག་ཙམ་གནང་རོགས་གྱིས། སྤྱིར་བཏང་གི་ངས་ད་ལྟ་ཤོག་གུ་དེ་སྐོར་ནས་ལས་ཟེར་ལབ་བསམ་བྱུང་། ག་རེ་ཟེར་ན་ང་ཚོ་ད་ཐེངས་མ་དང་པོ་དེ་ཤོག་གུ་དེ་ལས་དེ་ད་ང་ཚོ་བཟོ་གྲྭ་མང་པོ་ཅིག་ལ་རྒྱུས་ལོན་བྱེད་ཆེད་ཕྱིན་པ་ཡིན་པ། ང་ཚོ་ད་ནམ་རྒྱུན་བེད་སྤྱོད་གཏོང་ཡག་གི་དེ་ང་ཚོ་རྒྱ་མི་གི་ཤོག་གུ་དེ་ག་འདྲས་བཟོ་གི་འདུག་ཟེར་ན་དེ་དངོས་གནས་དྲང་གནས་ངས་སྐྱག་རྫུན་བཤད་མེད། རྗེས་མ་ཁྱེད་རང་ཚོ་ད་ཞིབ་འཇུག་བརྟག་དཔྱད་ཞིབ་འཇུག་བྱས་ན་ཡོང་གི་འདུག་དེ་ཤོག་གུ་དེ་ང་ཚོ་མགྲོན་ཁང་དང་ང་ཚོ་ཇ་ཁང་ནང་ད་གད་སྙིགས་ཀྱི་རིགས་ཤོག་གུ་ཆ་ཚང་དེ་མར་ཁྱེར་བྱས། ད་དེ་ཤོག་གུ་ནང་ཤོག་གུ་རིགས་འདྲ་མི་འདྲ་ཆ་ཚང་འདུག་དེ་ཚོ་མར་ཁྱེར་བྱས་ད་རྒྱ་སྐད་ཟེར་ན་ང་ཚོ་ཡག་སོ་བྱས་བྱས་ཨ་ནི་བཀོད་པ་དེ་ང་ཚོ་ད་ང་ཚོ་རྒྱ་མི་ས་ཉོ་རྒྱུ་གི་ཤོག་གུ་དེ་དཔེ་སྐྲ་པོ་སྐྲ་པོ་ཅིག་སྐྱོ་པོ་སྐྱོ་པོ་ཅིག་ཡོད་རེད་བ། དེ་ཁོ་ཚོ་ག་འདྲས་བཟོ་གི་འདུག་ཨ་ནི་ཤོག་གུ་འདྲ་མི་འདྲ་ཆ་ཚང་ཕར་ཆ་ལ་ཨ་ནི་ཞིབ་བཤེར་བྱས་ཐག་བཅད་ཨ་ནི་དེ་གི་ཕར་ཤོག་གུ་བཟོས་ཨ་ནི་དེ་སྒང་ལ་རླུང་རྟ་ཕབ་གི་འདུག་ཨ་ནི་དེ་འདྲ་ཡིན་པ་ན་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཁ་ལས་དང་རླུང་རྟ་དར་ཡག་གི་ཆེད་དུ་ང་ཚོ་ད་ཤོག་གུ་དེ་འདྲས་ཀྱི་རླུང་རྟ་ཕབ་པ་ཡིན་ན་ཡང་དངོས་གནས་བཤད་ན་ད་ལས་ཟེར་ཅིག་དཀའ་པོ་རེད། དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་ཙང་ང་ཚོ་དེ་རླུང་རྟ་དེ་འདྲ་ཡིན་ན་དངོས་གནས་ད་ཅིག་དེ་སྔོན་བོད་ལ་ཐོན་མྱོང་མེད་པ་ག་ནི་དེ་འདྲའི་ཅིག་དམིགས་བསལ་གྱི་རླུང་རྟ་ཁྱད་ཆོས་ཅན་ཅིག་དེ་འདྲ་ཡིན་པ་མ་ཟད། ཨ་ནི་དེ་ང་ཚོ་གོང་ཚད་ཀྱི་ངོས་ནས་བཤད་པ་ཡིན་ན་དེ་རིང་རྐྱང་པ་ཙམ་མ་ཡིན། མ་གཞི་ནས་ཁོ་རང་གི་ད་ང་ཚོ་རྒྱ་མི་དང་རླུང་རྟ་བསྡུར་བ་ཡིན་ན་ད་ང་ཚོ་སྤྱིར་བཏང་གི་བོད་ཀྱི་ཐོན་རྫས་དེ་ངོས་ནས་བཤད་པ་ཡིན་ན། མང་ཆེ་བ་ཅིག་གོང་ཚད་ད་ཁོང་མ་རྩ་དང་གང་བྱས་དེ་ནས་ན་ཁོ་བཟོ་སྟངས་དེ་ངོས་ནས་གོང་ཚད་ཆེན་པོ་ཅིག་ཆག་འགྲོ་ཤོར་འགྲོ་གི་ཡོད་རེད། དེ་ཁོ་མ་ཆག་རང་ཆག་ཆག་འགྲོ་གི་ཡིན་ནའི་ད་ང་ཚོ་ཧུར་ཐག་འབད་ཐག་ཅིག་གོང་ཚད་མར་བཅག་གང་ཐུབ་ཐུབ་ཅིག་ཆག་ཅིག་ང་ཚོ་དེ་ནས་དཔེ་གོང་ཆུང་ཆུང་གི་ངོས་ནས་ད་ལྟ་ད་ཕྱི་ལོགས་ལ་ང་ཚོ་ད་བོད་ཁུལ་ཡོངས་ལ་འགྲེམས་སྤེལ་བྱེད་ཡག་གི་ལས་ཀ་དེ་འདྲ་ཅིག་བྱེད་གི་ཡོད་ཞུས་པ་དེ་འདྲ་ཡིན་ལགས། ཨོ་ཡ། ད་ཧ་གོ་སོང་ཨ། འདི་ཤོག་འདི་ཡིན་ན་ཧ་ལས་པ་གི་གོང་རྩ་པོ་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོས་ དེ་རིང་ཉིན་དང་སང་ཉིན་ཞོགས་ཀ་བཀོག་ཡོང་རེད། དེ་ནམ་རྒྱུན་དེ་འདྲ་ལབ་གི་མ་རེད་རོ། འདི་འདྲ་གི་ང་ཚོ་ད་ནུས་པ་ཅན་ད་ཅིག་གཞུང་ནི་ཁ་ཡིན་ན་རེད། མི་སྣ་འདི་ཚོ་ལ་རྒྱབ་སྐྱོར་བྱས་ན་བྱས་ཡོད་པ་རེད་བ། དེ་ཡིན་དུས་ཡང་ཁོང་ཚོ་གི་འདི་འདྲ་གི་ཐོན་རྫས་སྤུས་ཀ་ཡག་པོ་ཅིག་བཟོས་འདུག་ཟེར་ཁ་ཤས་ཅིག་སེམས་ན་གི་ཡོད་ས་རེད་བ། འོ་ལེ། དེ་ཡིན་དུས་ང་ཚོ་བོད་པ་ཟེར་ན་དེ་འདྲ་རྐྱང་རྐྱང་རེད། གཅིག་གཅིག་ལ་ཕྲག་དོག་མ་གཏོགས་གཞན་སྣེ་གཅིག་ཁོར་ཡུག་ཆུང་ཆུང་མ་ཡོད་རེད། དེ་ནང་ལོགས་ལ་གཅིག་གཅིག་ལ་འདྲ་ཡི་མི་འདུག་ཟེར་ཡ་འདྲ། གཅིག་གཅིག་ལ་ཕྲག་དོག་རྐྱང་རྐྱང་བཟོ་མ་གཏོགས་ལས་ཀ་ཆེན་པོ་མཐོང་འགྲོ་མ་རེད། དྲང་མོ་བཤད་ན། འདི་རླུང་རྟ་འདྲ་ཡིན་ན་ང་ཚོ་དགའ་བསུ་བྱེད་ཡོད་པ་རེད། བོད་པ་རང་གི་བཟོས་ཡོང་རྒྱུ་རེད། གཅིག་ནི་གཉིས་ནི་ཁོ་སྤྱི་བ་གི་བཟོས་ཡོང་རྒྱུ་ཅིག་རེད་འདུག་ང་ཚོ་བོད་ཀྱི་ཐོན་ཁུངས་བེད་སྤྱོད་བཏང་ནས་སྤྱི་བ་རེད་མི་རེད་མ་རེད་ཟེར་དགོས་མི་འདུག་འདི་ན་ང་ཚོ་སྙི་བ་ཟེར་ནས་འདི་ན་ཤར་ཡོང་གི་འདུག་ཉུ་ཧྥུན་ཟེར་ནས་བརྟག་དཔྱད་བྱས་ཚར་དུས་ཤར་ཡོང་གི་འདུག་དེ་ཡིན་དུས། ཁ་ཤས་ཅིག་གིས་ད་ང་ཚོ་མང་བ་ཅིག་ད་ལྟ་རླུང་རྟ་གཏོར་འདུག་འདུག་མ་གཏོར་ཟེར་ན་གཏོར་འདུག་རེད། ཤོག་བུ་རྐྱང་རྐྱང་གཏོར་གི་རེད། གོང་འདི་ཆེ་སུ་དགོས་གི་རེད། ལྷག་པར་གོང་ཚད་གཅིག་པོ་མ་རེད་ད། དེ་ཁོང་ཚོ་དེ་ཤོག་བུ་དེ་གི་གནོད་པོ་རེད་བ། སྐྱེ་ཁམས་ཁོར་ཡུག་འདི་ང་ཚོ་གི་སྲུང་སྐྱོབ་མ་བྱས་ནས་གཞན་དག་སུ་གཅིག་གི་སྲུང་སྐྱོབ་བཟོ་འོང་མ་རེད་ལེ། དྲང་མོ་བཤད་ན། བོད་པ་ང་ཚོ་བོད་ལ་ད་ཡོད་ཡ་དེ་རི་ཆུ་རིག་གནས་ཟེར་ཡ་འདྲ། དེ་ནས་ད་ཅིག་ཁོར་ཡུག་གཙང་བ་རང་བྱུང་གི་ཅིག་ཁོར་ཡུག་འདི་ཡོད་རེད་མ་གཏོགས་གཞན་སྣེ་གཅིག་མེད་པ་དྲང་མོ་བཤད་ན། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ང་ཚོ་རྒྱབ་སྐྱོར་བྱས་ཡོད་པ་རེད། འདི་འདྲ་བེད་སྤྱོད་བཏང་ཚར་དུས་དེ་མང་པོ་དོན་ཡོང་གི་རེད་བ། ཨོ་ལེ། ང་ཚོ་བེད་སྤྱོད་བཏང་གི་མ་གཏོགས་ཐོན་རྫས་བཟོ་མཁན་འདི་འདྲ་ཐོན་རྫས་བཟོ་མཁན་མང་པོ་ཡོད་རེད། ལ་ལ་འདྲ་ན་ཕྱི་ལོགས་གི་མ་ཡིན་དེ་སྦྱོར་འདུག་མཁན་ཡོད་རེད། གཙོ་བོ་ནང་ལོགས་རེད་བ། དེ་ཡིན་དུས་ཁོང་གི་ཐོན་རྫས་འདི་འདྲ་ཡིན་ན་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་བྱས་ཡོད་པ་རེད། ད་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དབྱར་ཁ་དེ་ཚོ་གང་ནས་རེད་ན་ཅིག་བེད་སྤྱོད་བཏང་དང་ཏག་ཏག་འདྲ་བྱ་ནས། མི་གཉིས་ད་ཉོ་ཐུབ་གི་འདུག་མི་གཉིས་ཉོས་ཚར་དུས་དེ་ང་ཚོ་ཡང་ཏོག་ཙམ་འགག་འགྲོ་ས་རེད་རོ། ཅིག་གྲ་སྒྲིག་ཚར་སོང་། ཉོ་སྒྲུབ་གནང་སྟངས་དེ་འདྲ་རེད་བ། དེ་ཕར་སླེབས་ཚར་རེད་བ། ཤིང་རྟ་སེར་པོ་དེ་ནི་སྒོར་མོ་78་དེ་ཕར་སླེབས་དང་ཏག་ཏག་འདྲ་དེ་ཡོད་རེད། འོ་ལེ། གཉིས་ཐམ་པ་ཡོད་རེད། འདི་འདྲ་གཉིས་ཁ་ཤས་ཀྱིས་ཧ་གོ་གི་ཡོད་ས་མ་རེད་བ། གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་གི་ཡོད་བཟོ་འདྲ་རེད་དེ་ཡོད་རེད། གཉིས་ཡོད་རེད་བ། འོ་ལེ། གཉིས་ལ་78་ཅིག་སྤྲད་གི་ཡོད་རེད། འོ་ལེ། ཨ་ནི་ང་ཚོ་གསུམ་ཟེར་དུས་ལེན་འགྲོ་གི་ཡ། ཡ། ང་ཚོས་རྗེས་མ་འདི་ད་ཚོང་ཚབ་པ་དེ་ཚོ་རྗེས་མ་འདི་ཁོང་ཚོ་བསྡད་ཡོད་ས་རེད་བ། ངས་རེད། ཚབ་ཚོང་འགྲོ་གི་རེད་ལ། དེ་རེད། ད་དེ་ནས་ང་ཚོས་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་གནང་འོང་མཁན་ཚང་མ་དེ་གི་གསུམ་ཟེར་དེ་ཉོས་ད་ད་ལྟ་གཉིས་ཀྱི་ཉོ་ཆོག་གི་འདུག་བ། གཅིག་གཉིས། གསུམ། ཨོ་ལེ། ཡ་ཨ་ནི་ང་ཚོས་ད་ཕལ་ཆེར་མར་ལེན་འགྲོ་རེད། ལགས་སོ། གསུམ་ཟེར་དུས་མར་ལེན་འགྲོ་ཡིན། ད་གསུམ་ཟེར་དུས་ཡར་བཞག་འགྲོ་རོགས། ང་ཚོ་མར་ལེན་འགྱོ་དགོས། ད་དེ་ག་ལེ་ག་ལེ། རེད་ལ། རྩེ་དེ་བཟོ་རེད། རེད། ཨ་ནི་སྤྱིར་བཏང་གི་རང་གི་དེ་ཅིག་ཞུ་དགོས་བསམ་གྱི། ད་ལྟ་ང་ཚོ་མི་མང་པོ་ཅིག་གིས་ད་སྤྱི་བ་གི་དེ་འདྲའི་ག་རེ་ཟེར་དགོས་རེད། རླུང་རྟ་ཅིག་བཟོ་ཡ་རྒྱུ་མཚན་ག་རེ་ཡིན་ན་དེ་མང་པོ་བཤད་ཀྱི་འདུག་བ། ཡིན་ན་ལས་ད་དེ་དངོས་གནས་བཤད་ན་ང་ཚོ་སྤྱི་བ་དེ་ད་ང་ཚོ་ཅ་ལག་གཞན་པའི་དེ་འདྲའི་ལས་སླ་པོ་ཅིག་གིས་ང་ཚོ་རླུང་རྟ་དེ་ཤོག་གུ་དེ་བཟོ་དགོས་ན་ཡང་བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་སྤྱི་བ་གི་ཤོག་གུ་བཟོ་ཐུབ་དགོས་ར། དེ་རྒྱུ་མཚན་དེ་དབང་གིས་ང་ཚོ་སྤྱི་བ་གི་ཤོག་གུ་དེ་བཟོ་ཡ་རྒྱུ་མཚན་གཙོ་བོ་ང་ཚོ་དཔེ་ཆ་བཞག་པ་ཡིན་ན་མདོ་རྒྱུད་གང་གི་ནང་ནས་བལྟས་པ་ཡིན་ན། ང་ཚོ་སྔོན་མ་ད་ཅིག་བ་ལང་གི་སྤྱི་བ་གི་དེ་ནི་ང་ཚོ་ཅིག་དཀྱིལ་འཁོར་བཞེངས་ཡ་འདྲ་པོ་དང་། ཨ་ནི་ང་ཚོ་ཅིག་མདོ་རྒྱུད་ནང་ལ་བཤད་ཡ་ཡིན་ན་ད་ང་ཚོ་ཅིག་དཔེ་ཆ་བཞག་ན་གསེར་དང་ཟངས་དང་དེ་ཚོ་གི་མེ་བཞག་དགོས་རེད་བ། མེ་བཞག་ཡ་དེ་གཙོ་བོ་གཡང་ར་སྒོ་བཞི་གི་ནང་ནས་ཡིན་པ་ན། ཨ་ནི་ང་ཚོ་ནོར་གི་སྤྱི་བ་དེ་མ་གཞི་ད་རྫས་གཞན་པ་འགྲོ་གི་མེད་པ། ཨ་ནི་ཁོ་དེ་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་སྤྱི་བ་གི་དཀྱིལ་འཁོར་བཞེངས་ཡ་འདྲ་འདྲ། དེ་ནི་སྤྱི་བ་དེ་རྫས་རྩ་ཆེན་པོ་ཡིན། ད་དེ་ནི་ང་ཚོ་མདོ་རྒྱུད་མང་པོ་ནང་ལ་གསུངས་པ་རེད། བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ནང་ལ་གསུངས་འདུག་ག་ལ། ཨ་ནི་དེ་འདྲ་ཡིན་ཙང་དེ་ང་ཚོ་རྒྱུ་ཆ་དེ་བེད་སྤྱོད་གཏོང་ཐུབ་གདམ་གསེས་བྱེད་སྟངས་འདྲ་དེ་དེ་འདྲ་ཅིག་རེད་ཟེར་དུས་ཚོད་རེད་རེད་ཟེར་ལ། ཨོ་ཡ། ཨ་ནི་བླངས་ཚར་ལ། ཡ། བླངས་ཚར་ལ། ད་དེ་རིང་ང་ཚོར་གྲ་སྒྲིག་སྣེ་གཅིག་ཡོད་མ་རེད་ལ། རེད་རེད་རེད། དངོས་གནས་རེད་ལ། སང་ཉིན་རེད་ལ། ཕལ་ཆེར་ལགས་སེ། དེ་བཟོ་རེད། ལགས་སེ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་ཨ། ལགས་སེ་ལགས། ཡ། ཨོ་ཡ། བཀའ་དྲིན་ཆེ་ལགས། ཨོ་ཡ། སྐུ་ཚེ་རིང་། ཡ། ཡ། ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་རེ་ལས་དང་མི་རེ་དང་པོ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། བརྒྱུད་སྐུར་རེ་རེ་མི་རེ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་འདི་བརྒྱུད་སྐུར་བཟོས་མི་ཉན་འདུག་ན་བརྒྱུད་སྐུར་རེ་རེ་རེད་བ། ད་ཁོང་རྣམ་པ་ཚོ། འདི་ན་གཅིག་དང་འདི་ཁོང་ལ་གཅིག་ཡ། ཁྱེད་གཅིག་བྲིས་ཟེར་གི་འདུག་ཐད་གཏོང་ནང་ལོགས་ནས་རེ་བ་ལྟ་དུ་རོ། ཁྱེད་ལས་ཀ་ག་རེ་བཟོ་མཁན་རེད། གྲོ་ཆང་། གྲོ་མ་གཏོགས་ཡོད་མ་རེད་ལེ། ཨོ་ཡ། ད་ཡང་སྒང་ལ་བཞག་རེད། ཅི་བཤད་ན་ཤེས། ཅི་བཤད་ན་ཆོག་ཡ་གཅིག་ཁོང་ད་ཡང་དེ་བཞག་དེ་ཡ་གང་། ཡ་ཁྱེད་རྣམ་པ་ཚོ་ཇུས་འགོད་རེ་ལས་ཤོག་ཇུས་འགོད་རེ་ཐད་གཏོང་དེ་1000 ལ་མི་གྲངས་1000 ལ་ཡ་གཅིག་འགྲོ་1000 ལ། 1000 ལ་ཡ་གཅིག་འགྲོ་རེད། 800། འོ་ལེ་ཕྱི་ལོགས་ནས་སྲིད་འཛིན་གནང་དེ་གཉིས། 300 ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཉི་མ་20500 ཡོང་རིང་འདུག་ཨ། མུ་མཐུད་ནས་ཉི་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས་ཚང་མ་གིས། འོ་ལེ། སྒོ་ཟེར་ཆར་པ་འབབ་གི་མི་འདུག་ཨ། ཆར་པ་འབབ་གི་ཆར་པ་འབབ་གི་འདུག་མི་ནོ། སྐྱག་རྫུན་ལབ་ཉན་མ་རེད། འབབ་གི་མ་རེད་ངོ་མ་ཆེ། ལགས་སོ་ལགས་སོ་ཡ་ཡ་ཡ། སྒོ་ས་ཆར་པ་འབབ་གི་ཡོད་ས་མ་རེད་འདྲ་ཟེར་ད་ཡ། 1000 ལ་ཡ་ཅིག་འགྲོ་དང་པོ་1000 མ་སོང་ཚར་དེ་དེ་ཁོང་འདི་ན་སྐད་གྲགས་ཅན་གྱི་འདི་ན་ཚར་ལེབ་ཐད་གཏོང་ནང་ལ་ལངས་དེ་ཡང་ངོ་ཚ་པོ་ད་རེད་ཁོང་སྐད་གྲགས་ཡོད་རེད་བ། ཡོད་མ་རེད་ཡོད་མ་རེད་སྐད་གྲགས་ཆེ་ཡོད་མ་རེད། སྐད་གྲགས་ཡོད་ཚད་ད་དེ་འདྲ་ཟེར་ད་ལེ་སྐད་གྲགས་ཡོད་མ་རེད་ཡོད་མ་རེད་ཟེར་ད་ཡ། 900། ཐད་གཏོང་ནང་གསན་གཟིགས་གནང་མཁན། ཉི་མ་20500 ཡོང་རེད་ད། ད་དུང་མུ་མཐུད་ནས་ཉི་མ་གཅིག་སླེབས་ད་ཚང་མ་གི། འོ་ཡ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན། 1000 ཡོང་རེད་ད། ཡ་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་སླེབས་ད་མི་རེ་ཇུས་འགོད་རེ་རེ། 1000། ཁོང་སྐད་གྲགས་ཡོད་ས་དང་སྐད་གྲགས་མེད་ལེ། སྐད་གྲགས་ཡོད་མ། དངོས་གནས། དངོས་གནས། དེ་ཐད་གཏོང་ན་1000 ཁ་ལག་ཅིག་ཆད་ཚར་ཏེ་གཅིག་དེ་དང་། 2000 ཡོང་འགྲོ་ས་ད་ལོ་ད་དུང་གཅིག་འགྲོ་ད་ཡ། ཡ་2000 གཅིག་ཕལ་ཆེར་འགྲོ་འགྲོ་ས་ད་ཚང་མ་ཇུས་འགོད་རེ་ལབ་ད་གཅིག་དེ་ད། ཡ་གདེང་ལ་མ་སོང་གཅིག་དེ་ད་ཡ། ཁོང་གདེང་འདྲ་མ་སོང་མི་ད། ག་ཡ་ད་གཅིག་དེ་ད། 2000 ལ་སླེབས་འགྲོ་ད། ད་ལེ། དངོས་གནས་དྲང་གནས་སླེབས་འགྲོ་ད་ཁོང་དངོས་གནས་དྲང་གནས། འགྲོ་2000 སླེབས་ཚར་ཁོང་གི་ཞབས་བྲོ་ཅིག་རྒྱག་ཆོག་རེད་བ། ཞབས་བྲོ་རྒྱག་ཆོག་ཟེར་ཡ་2000 ལ་ཡ་ཅིག་འགྲོ་ཞབས་བྲོ་ཅིག་རྒྱག་རེད་བ། ཨོ་ལེ། 2000 ལམ་སང་འགྲོ་དགོས་རེད་མ་གཏོགས་ང་ཚོ་དེ་དོན་དག་འདྲ་གི་མ་རེད་ལེ། 2000 ལ་ཡིན་གཅིག་མིན་གཅིག་ཡ་ཅིག་འགྲོ་རེད་བ། ཉི་མ་20500 ཡོང་རེད་ད་ཡ། ཅིག་ལྟོས་དང་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱེད་དང་ལས་སླ་པོ་རེད་བ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1300། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000 ཁ་ལག་ཅིག་འདུག་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་བྱེད་དང་ཚང་མ་ལོག་འོ་ལེ། ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཕྱི་མི་དང་པོ་དེ་ག་རེ་ཟེར་ཁོང་རེད་འདུག་བ། གཉིས་པ་དེ་ཁོང་རེད་འདུག་གསུམ་པ་དེ་ཁོང་རེད་འདུག་བ། འོ་ལེ་ཚང་མ་ལ་དོ་ཁུར་རེ་གནང་རོགས་གྱིས། དེ་ནས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་འདི་ན་དམར་པོ་འདུག་བ། དེ་སླེབས་ནས་ཡང་ནང་ལ་ཕེབས་དང་། ཚང་མ་དེ་ཕྱི་ལོགས་ནས་གསན་གཟིགས་གནང་བསྡད་ཀྱི་འདུག་བ། འོ་ལེ། ཚང་མ་ལོ་ཡ་ནང་ལོགས་ཕེབས་ནས་ཏག་ཏག་ཡིན། འོ་ལེ། 2000 ཡོང་རིང་ད་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱིས་ཅིག་དང་། ཆ་རྐྱེན་ཡོང་མཁན་དག་གི་མི་གྲངས་ཀྱི་འཛིན་བཟང་དེ་རེ་རེ་གཉིས་རེ་བཅས་བརྒྱབ་དང་ང་ཚོས་འདི་ནས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཟེར་འདུག་ཁོང་རྣམ་པ་སླེབས་རིམ་བཞིན་དུ་100%ཐམ་པ་དོ་ཁུར་རྒྱག་རྒྱུ་བཟོ་རེད། དང་པོ་ང་ཚོ་ཡར་བལྟས་ཏེ་སོང་ཚར་དུས་ཁོང་གི་ཞབས་བྲོ་ཡག་པོ་ཅིག་རྒྱག་རོགས། གླུ་ཅིག་ལེན་ཨ། གླུ་ལེན་གླུ་ལེན་མི་ཤེས་ཟེར་ལེན་ཡོང་རེད། 100%གི་ལེན་ཡོང་རེད། ཡ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1000 1000དང་། ཡ་སྤྲང་མོ་སླེབས་ཚར་འགྲོ་གི་འདུག་ཨ། ཡ་ཚང་མ་གི་ཇུས་འགོད་རེ་སླེབས་དང་ད་ཇུས་འགོད་རེ་རེ་ཧྲང་རིན་ཟེར་གཅིག་རྒྱབ་དང་འདི་ན་ཧྲང་རིན་ཟེར་ནས། རྒྱ་ཡིག་གཉིས་རྒྱག་དགོས་འབྲི་མ་གཉིས་རྒྱག་དགོས་དང་ལམ་སང་རེད་དངོས་གནས་དྲང་གནས། འོ་ལེ། ཧྲང་རིན་ཟེར་ནས་གཅིག་རྒྱབ་དང་། འོ་ལེ་མགྱོགས་པོ་ཡིན་ད་མགྱོགས་པོ་མགྱོགས་པོ། ཡ་འཇུ་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་སླེབས་ཤོག་ཨ། དེ་མདང་དགོང་ཁ་ཤས་ཅིག་གི་ཇ་ཉོ་ཐུབ་མི་འདུག་ཟེར་དེ་གཅིག་བཞག་ད། ཇ་དེ་ཡ་གཅིག་བཞག་ཤོག་དེ་ནས་ཁོང་དེ་ཚང་ང་ཚོ་མི་གྲངས་2000 ལ་འགྲོ་ཐུབ་ཐུབ་ཅིག་ད། ཁོང་རྣམ་པ་ཚོ་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད། ཅི་ལ། ལ། ཡིད་ཆེས་ཡོད་སོང་ད་ཡ་ཁོང་འདི་ན་ཚ་ཕེབས་དགོས་རེད་ཆ་ལ་ཡིན། འདི་ན་ཚ་ཕེབས་དགོས་གནད་འགག་ཡོད་མ་ཡ། ཡ་ཁོང་ཕེབས་དགོས་ཁྱེད། འདི་ན་ཕེབས་དགོས་ཡ་ཁོང་ཕེབས་དགོས་ཁོང་ངོ་མ་སྐད་གྲགས་ཅན་རེད་དོ། འདི་ན་ཕེབས་ཅི་སྐྱོན་མ་རེད་ལ་ཨ། ཁོང་ཅི་སྐྱོན་དངོས་གནས། དུ་ཅི་སྐྱོན་མ་རེད་ཡ་དེ། ཡ་2000 ལ་ཡ་གཅིག་འགྲོ་རེད། ཁ་པར་གང་ནས་བཞག་ཡོད། ཇ་འདི་ན་བཞག་ཡོད་རེད་ལེ། ཨོ་ལེ། 2000་ལ་ཡར་ཅིག་འགྲོ་ཐུབ་ས་དང་མི་རེ་ཇུས་འགོད་རེ་སླེབས་དང་། དེ་ནས་མདང་དགོང་ཇ་ཉོ་མི་ཐུབ་མཁན་དེ་ཚོ་ལ་ཡང་ཇ་འདི་ན་བཞག་ཡོད་རེད་བ། ཁྱེད་རྣམ་པ་ཚོ་ཇུས་འགོད་རེ་རེ་སླེབས་དགོས་ཨ། 260་ཁ་ལག་ཅིག་ཕྱིན་འདུག་བ། 300་ཕལ་ཆེར་དོ་དགོང་རྒྱག་རྒྱུ་ཆོག་ས་དང་། 300་ང་ཚོ་གྲངས་ཀ་ཅིག་འགྲོ་བ། 300་ལམ་སང་སླེབས་ཆོག་ས་རེད། ནི་ཇ་ད་ཚང་མ་གི་རྒྱུས་ལོན་བྱས་ཏེ་ཡོད་རེད་བ། ཇ་རྒྱག་འོ་རེད། དེ་བཤད་དགོས་མ་རེད། ཚིག་གཅིག་མ་གཏོགས། གོང་ཚད་ཡིན་ན་བཤད་དགོས་མ་རེད་བ། འོ་ལེ་འདི་ན་བཞག་ཡོད། དེ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གི་དེ་འདྲ་ཅིག་ཉོས་དང་། དེ་ཁྱེད་ད་2000་འགྲོ་ས་ཨ་རེད། འགྲོ་ཐུབ་ས་མ་རེད་ད། ཅི་ལ། དོ་དགོང་འདི་ན་འདུག་དགོས་འགྲོ་མ་ཐུབ། ཁོང་2000་སོང་མ་དེ་ནི་དོ་དགོང་ང་མི་ང་ཨ་རེད་ད། རེད་རེད། ཁོང་རྣམ་པ་ཚོ་ང་ང་དང་མི་ང་། མི་ང་མི་ང་། མི་ང་། ང་ནང་ལས་ཚོ་མི་ང་མི་ང་ཟེར་ཏེ། ཡ། ཇུས་འགོད་རེ་ལས་མདང་དགོང་ཇ་ཉོ་མི་ཐུབ་མཁན་ཚང་མ་དེ་ཇ་འདི་ན་བཞག་ཡོད་རེད་བ། ཞབས་ཏོ་ཨ་ལ། གཅིག་ཉོས་ན་གཅིག་སྤྲད་གི་ཡོད་རེད་བ། དེ་ཞབས་ཏོ་ཨ་ཤིང་རྟ་སེར་པོ་འདུག་བ། དེ་ཕར་སླེབས་ཚར་དུས་དེ་ཕར་སླེབས་རེད་བ། དེ་སྒོར་མོ་88་ཅིག་བཞག་ཡོད། གཅིག་ཉོས་ན་གཅིག་སྤྲད་གི་རེད་རེད་བ། རེ་རེ་ནང་25་རེད། གཉིས་ལ་སྒོར་མོ་50་རེད། དེ་དེ་88་དེ་ཕར་སླེབས་ད་ཏག་ཏག་འགྲིག་དེ་ཡོད་རེད་ཡ། གཅིག་གཉིས་གསུམ་ཡ། ད་མགྱོགས་པོ་ཡིན། འོ་ལེ། ད་ཕལ་ཆེར་འགྲོ་ཐུབ་ས་ཨ་རེད་2000་ལ། འགྲོ་ཐུབ་ས། ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་དེ་ཚོ་ཡང་ཕེབས་རོགས་ཧེ་ན་ཕལ་ཆེར་འགྲོ་ཐུབ་ས་ད། འགྲོ་ཐུབ་ས་མི་འདུག་ཅི་ལ། དེ་ལྟར་དེ་གོང་ན་དུ་གི་ངའི་འགྲོ་འགྲོ་ལ། ཨ་རེད། མཚན་མོ་ལགས་རྒན་ཡ། ཁོང་ད་དེ་ནས་ཞབས་བྲོ་ཅིག་རྒྱག་ཟེར་གི་འདུག་ཨ་ཡ། ད་ཞབས་བྲོ་ཅིག་རྒྱག་རོགས་དང་པོ། ཡ། ཁྱེད་ཞབས་བྲོ་གླུ་ག་རེ་ཡིན། གླུ། ཡ་གླུ་ཁོང་ཙིག་རྩ་དེ་འདི་ནས། མི་རེ་དང་པོ་ཇུས་འགོད་རེ་སླེབས་དང་ཐད་གཏོང་དུ་ཇུས་འགོད་རེ་རེ་རོ། ཞབས་ཏོ་བ་ལ་ཇ་དེ་འདི་ན་བཞག་ཡོད། ཇ་དེ་གཅིག་ཉོས་ན་གཅིག་སྤྲད་གི་རེད། གཅིག་བཏུང་དང་། ཁུག་མ་དེ་དང་། གཅིག་ཉོས་ན་གཅིག་སྤྲད་གི་རེད། འོ་ལེ་དེ་ནི་ང་ཚོའི་ཇ་ཡིན་ན་ཇ་མདོ་བ་དེ། དཔེ་བོད་ཇ་ཇ་མདོ་བ་སེར་པོ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཇ་འདི་འཐུང་ན་གཟུགས་པོ་ལ་100%་ཕན་ཐོགས་ཡོད་རེད། འོ་ལེ། འདི་གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་གི་རེད། འདི་འདྲ་གཉིས་ཐམ་པ་སྤྲད་གི་རེད་རོ། འདི་ཇ་ཡིན་ན་ཇ་རྒྱག་འོ་རེད། ལོ་གསུམ་ཁ་ལག་གཅིག་ལ་ཉར་ཚགས་བཟོས་རྒྱུ་གི་དེ་འདྲ་གི་ཇ་གཅིག་རེད། ད་ང་ཡིན་ན་ཇ་བྲོ་བ་འདི་འདྲ་འཐུང་མྱོང་ཡོད་མ་རེད། བྲོ་བ་འདི་ང་མ་གཏོགས་ཡོད་མ་རེད། འོ་ལེ། ད་ང་ཇ་རིག་འཛིན་རྡོ་རྗེ་ཟེར་ནས་འདི་འདྲ་གི་ཚོང་རྟགས་ཆེན་པོ་རེད་བ། དེ་འདྲའི་ཇ་མང་པོ་བཟོས་ཡོད་རེད་དེ། ཇ་བྲོ་བ་འདི་འདྲ་བོ་བཟོ་མྱོང་ཡོད་མ་རེད། ངེད་གཉིས་མཉམ་འབྲེལ་བྱས་ཡོང་དུས་དེ་ཏོག་ཙམ་མ་འདྲ་བ་དགོས་ཀྱི་རེད་བ། བྲོ་བ་དེ་ལ་ཡང་བོད་བྲོ་བ། རིག་གནས་ཀྱི་རྒྱབ་ལྗོངས་ལྡན་པ་དེ་འདྲ་གི་ཇ་དངོས་གནས་དྲང་གནས་ཡག་པོ་ཡོད། དེ་ཡིན་དུས་ཁྱེད་རྣམ་པ་ཚོ་འཐུང་དང་། དངོས་གནས་དྲང་གནས་ཁ་ལ་ཞིམ་ཡ་གཟུགས་པོ་ལ་ཕན་ཡ་དེ་འདྲ་གི་ཇ་ཡོད། འོ་ཡ། ཡ་ཨ་ནི་ཁོང་གི་ཞབས་བྲོ་རྒྱག་ཡོང་གི་འདུག་ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་ཤོག་རོ། ཇུས་འགོད་རེ་རེ་སླེབས་རོ། འོ་ཡ། གྲ་སྒྲིག་ཚར་སོང་ལགས། ཡ་གཅིག་གཉིས་གསུམ། ཨོ་ལེ། བྲོ་དཔེ་མི་སྲིད་པ་ཡག་པོ་འཁྲབ་སོང་། ཨ་ནི་ཁྱེད་རྣམ་པ་2000་ལ་སོང་མི་ད་དེ། ས་མ་འགྲོ་དོ་ཡ་མོ། ཁོང་སྐད་གྲགས་ཡོད་དྲན་ཅར་ཡ། ཁྱེད་རྣམ་པ་ཚང་མ་ལྗིད་ཁོག་རེ་སླེབས་ད། ཐད་གཏོང་དུ་ལྗིད་ཁོག་རེ་རེ་ད་དུང་གཅིག་རྡུང་རོགས་གྱིས་ཟེར། ད་ད་དུང་རྡུང་། ད་ངོ་མ་དུས་ཚོད་མེད་ཟེར། ང་ལ་དུས་ཚོད་མེད་ཟེར། ཁོང་ལ་དུས་ཚོད་མི་ད་ལེ། ཡ་དེ་དྲི་བ་ཁ་ཤས་ཅིག་འགྲོ་གི་མ་རེད་ནས། ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་སླེབས་ཤོག་ད་དུས་ཚོད་ངོ་མ་འགོར་ཟེར་ཡོང་ས་རེད་ཟེར་མི་དེ་ཚོ། དེ་ལྗིད་ཁོག་ཡག་པོ་སླེབས་ཐུབ་མི་ད་ལེ། ཨོ། ལྗིད་ཁོག་སླེབས་ཐུབ་ད་ཐད་གཏོང་ནང་ལ། ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་སླེབས། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། ཨོ་ཡ། ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི། དྲི་བ་ལས་སླ་བོ་དེ་འདྲ་འདྲི་རེ་རེད། ཡ། ག་འདྲ་འདྲི་གི་འདུག་ཟེར་ན་དངོས་པོ་ག་འདྲ་ཅིག་ཆུ། ག་རེ་ཟེར། ཆུ། ཆུ་ཨེ། ཆུ་ཟེར་ན། མཚོ། མཚོ། མཚོ་ཨེ། རྒྱ་མཚོ་ཨེ། མཚོ། མཚོ། མཚོ་ཨེ། མཚོ་འདྲི་བྱས་ཟེར། སོ་ཟེར་འདུག་ཨོ། སོ་མ་རེད་ལ། སོ་དེ་རེད་མི་འདུག་བ། དེ་ཟ་ཐོ་རེད་ཟེར། ཟ་ཐོ། ཨོ་ལེ། ཡ་ད་དུང་ངས་ཁོང་ཅིག་འདྲི། དངོས་པོ་ག་འདྲ་ཅིག་ལས་ཀ་ལས་དེ་མི་གཅིག་གིས་ལས་ཆོག་པ་རེད། ག་འདྲ་གི་ལས་ཀ་ལས་ཀ་ཅིག་ཡོད་རེད། ལས་ཀ་ཅིག་དེ་མི་གཅིག་གཅིག་པུ་གིས་བྱས་ཆོག་ཡ་ལས་ཀ་དེ་ག་རེ་རེད། ཡོད་ཚད་ཀྱིས་ལས་ཆོག་རེད་ཟེར་ལས། མི་གཅིག་ཁོ་ན་གིས་ལས་ཀ་ཅིག་བྱས་ཆོག་གི་རེད། དེ་ལས་ཀ་དེ་ཅི་རེད། ཁ་རི་གིས་བྱས་ཆོག་གི་རེད། ཁ་རི་མ་གི་ལས་ཀ་བཟོ་འདོད་ཅིག་བྱས། ཁུ་རུ་ཁེར་མ་གི་ལས། ཨོ་ཁུ་རུ་ཁ་རི་མ་བཟོ་ད།